ལགས་སོ། རྣམ་པ་ཚོ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་ཨ་ནི་དེ་རིང་སྐད་ཆ་ཏོག་ཙམ་གལ་ཆེན་པོ་ཅིག་ཞུ་ཡ་ཡོད། རྣམ་པ་ཚོ་གསན་གཟིགས་ཡག་པོ་གནང་བྱས་དེ་ནས་མཇུག་སྐོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་ཨ་ནི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་ནས། ཨ་ནི་འདི་ནས་མར་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་ཁ་སང་ད་ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཨ་ནི་ལ་དྭགས་གླེ་ལ་ཡ་ཨ་ནི་ཞབས་སོར་བདེ་བར་འཁོད་པ་ཅིག་ཨ་ནི་བརྙན་འཕྲིན་ནང་མཇལ་ཡ་རག་སོང་། བསམ་བློ་ཞིག་བཏང་ཡོང་དུས་ག་ལ་བསོད་བདེ་བསོད་ནམས་ཆེན་པོ་རེད། སྐལ་པ་བཟང་པོ་རེད། འོ་དེ་འདྲ་ཞིག་ཞུ་ཡ་ཡིན། དེ་དང་སྦྲགས་བྱས་ད་ལ་དྭགས་ལ་བཞུགས་པའི་ལ་དྭགས་པའི་ཡུལ་མི་རྣམ་པ་ཚོ་ཡིན་ན་རེད། ལ་དྭགས་ལ་བཞུགས་པའི་ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་རྣམ་པ་ཚོ་ཡིན་ན་རེད། དེ་ཁོང་རྣམ་པ་ཚོ་གིས་ཁྱེད་རྣམ་པ་ཚོ་གིས་དངོས་སུ་མཇལ་ཡ་རག་ཡོད་རེད། དངོས་གནས་སྐལ་པ་བཟང་པོ་རེད། བསོད་བདེ་བསོད་ནམས་ཆེན་པོ་རེད། རེད་བ། འདི་ཡིན་དུས་ག་ལ་ད་ང་རང་སོ་སོ་གིས་ད་དེ་འདྲའི་གི་བསོད་བདེ་བསོད་ནམས་ཆེན་པོ་ཡིན་པ་དང་། དེ་འདྲའི་ཅིག་སྐལ་པ་བཟང་པོ་ཡིན་པ་དེ་དངོས་གནས་ད་ངོ་ཤེས་ནས་རྗེས་སུ་ཡི་རང་གནང་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། འོ་དེ་འདྲ་ཞུ་ཡ་ཡིན། འདི་རྗེས་ལ་ཡ། དགོངས་དག་རེད་བ། ཚ་བ་ཚ་བོ་ཞུ་འདུག་ཨ་ནི་འདི་རྗེས་ལ་ངས་ད་དོན་དག་གཙོ་བོ་དེ་དེ་རིང་ག་རེ་ག་ལ་ཞུ་ཡ་ཡིན་ཟེར་ན། ད་ཁ་སང་ཆེས་མཐོའི་ཁྲིམས་ཞིབ་ཁ་སང་ཉི་མ་གཉིས་ཙམ་སྔོན་ལ་ངས་ཡུ་ཊུབ་ཅིག་ནང་སྐད་བཤད་པ་རེད། བཤད་པའི་བརྒྱུད་རིམ་ད་ད་ག་རང་ད་ཁ་མཆུ་ཨང་22་དང་འབྲེལ་བའི་སྒོ་ནས་དེ་འདྲ་ཞིག་མང་པོ་ཞིག་ཞུས་པ་རེད། ཨ་ནི་རྡོག་ཐུག་གི་ཁ་མཆུ་གི་ཐོག་ལ་ངས་ཞུས་པ་རེད། ད་དེ་ཡིན་དུས་ག་ལ། འདི་ཞུས་ཚར་བའི་རྗེས་ལ་དགོང་དག་ད་ཆུ་ཚོད་9་པ་ཟིན་མ་ཟིན་ཅིག་གཡས་གཡོན་དེ་བ་ཡིན་ན། དེ་འདྲའི་ཅིག་ག་ལ་ཡང་དྲ་རྒྱ་ཅིག་སྔོག་ཡོང་དུས་ག་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཨ་ནི་ག་ས་ཁྲིམས་ཡིག་ཅིག་དྲ་རྒྱ་ནང་ལ་མཇལ་རག་སོང་། འདི་ན་ངོ་སྦྱོང་འདི་ལ་ག་འདུག་ང་རང་གིས་ནོར་བྱས་བཞག་ཡོད་དེ། ཁ་མཆུ་ཨང་22་པ་དེ་བཞིན་ཨ་ནི་རྒྱུན་སྐྱོང་མ་ཐུབ་པའི་ཨ་ནི་ཐག་གཅོད་གནང་བ་ཟེར་ཡ་ཞིག་འདུག་ད་དེ་ངས་ཡི་གེ་དེ་ཀློག་ཡོང་དུས་ག་ལ་ཁ་མཆུ་ཨང་20་པ་དེ་བཞིན་ཟེར་དུས་ག་ལ། དེ་བཞིན་ཟེར་དུས་ག་ལ་གཉིས་དགོས་རེད་བ། དེ་དང་ནང་བཞིན་ཟེར་དགོས་རེད་བ། དེ་ནང་བཞིན་ཟེར་དུས་ག་ལ་དེ་བཞིན་ཟེར་དུས་དེ་དང་ནང་བཞིན་ཟེར་དགོས་རེད་བ། དེ་ཡིན་དུས་ག་ལ་གཉིས་དགོས་རེད་བ། ད་འདི་ངས་ཡི་གེ་བྲིས་སྟངས་ནོར་བ་ཡིན་ན། ད་གོ་རྒྱུ་ལོགས་ཀ་ཡོད་ན་འདི་ངས་ཧ་གོ་མ་སོང་རེད་བ། ཨ་ནི་ད་གང་ལྟར་འདི་གཡུག་ཞུ་རེད་བ། འདི་ནས་ཨ་ནི་རྒྱུན་སྐྱོང་མ་ཐུབ་པའི་ཐག་གཅོད་གནང་བ་ཟེར་ཅིག་འདི་ནས་མར་མཇལ་རག་སོང་། འདི་ནས་མར་ཤོག་གུ་འདི་ཚང་མ་ངས་དགོང་དག་ཕྱི་པོ་དང་ངས་ཏོག་ཙམ་ཀློག་ཡིན། སང་ཉིན་དེ་ལ་ངས་ཚང་མ་ཀློག་ཡིན་ཏེ། ད་ཡིན་ན་ཡང་འདི་ན་ཡང་ཤོག་གྲངས་རེ་རེ་བྱས་ནས་འགྲེལ་བཤད་བྱས་ནས་ཞུས་པ་ཡིན་ན་དུས་ཚོད་ཡུན་རིང་པོ་ཅིག་འགྲོ་ས་རེད་བ། འདི་ཞུ་མི་དགོས་པ་བྱས། དོན་དག་རྡོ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 ག་དེ་ག་ཡིན་ཟེར་ན། ད་དེ་ནོར་འཁྲུལ་མང་པོ་ཞིག་འདུག་ད་ཁ་སང་སྤྱི་ཟླ་2026་པའི་སྤྱི་ཟླ་6་པའི་ཚེས་24་ཟེར་འདུག་ཡང་སྤྱི་ཟླ་6་པའི་2026་པའི་སྤྱི་ཟླ་5་པ་ཟེར། ད་6་པ་དང་5་པ་ནོར་འཁྲུལ་འདི་འདྲ་ཁ་ཤས་ཤིག་འདུག་ད་ངས་འདི་པར་ལེན་བྱས་ནས་བཞག་ཡོད། འདི་ཚང་མ་ཞུ་མི་དགོས་པ་ཞིག་ད་གང་ལྟར་ལས་ཀ་བྱས་ན་ནོར་ཡ་ཡིན་པ་རེད་བ། མི་ཕལ་པ་ཞིག་ཡིན་ཚར་བའི་རྗེས་ལ་ནོར་སྲིད་པ་རེད་བ། འོ་དེ་འདྲ་ཞིག་ཞུ་ཡ་ཡིན། ད་དེ་རིང་གཙོ་བོ་དེ་ག་འདྲ་ཞིག་ཞུ་ཡ་ཡིན་ཟེར་ན། ད་ངས་སྔོན་དུ་ཞུས་སོང་བ། ཁ་མཆུ་ཨང་22་པ་འདི་ཨ་ནི་མཇུག་སྐྱོང་མ་ཐུབ་པའི་ཐག་གཅོད་གནང་བ་འདི་ལ། འདི་གཞི་བཞག་ནས་ཅིག་ཞུ་དགོས་བྱུང་ཟེར་བ། ང་རང་གིས་ཡིན་ན་ཡང་འདི་ལ་ཡ་དུས་ཚོད་བཏང་རྗེས་ཨ་ནི་དཔྱད་པ་གང་ལ་གང་འཚམ་ཅིག་ཞུས་པ་ཡིན། བྱས་པ་ཡིན། དགོངས་དག་ཨ་ནི་འདི་ཡིན་འདི་ག་ལ་ཨ་ནི་ངས་ད་ག་སེ་ནག་ཁུང་ནང་མེ་མདའ་བརྒྱབ་པ་དེ་ངས་བརྒྱབ་ཀྱི་ཡོད་མ་རེད། རྣམ་པ་ཚོ་ལ་གསལ་བཤད་དངོས་གནས་དྲང་གནས་དེ། སོ་སོ་གི་དེ། འདི་ཚང་མ་བེད་སྤྱོད་བཏང་རོགས་དེ། འདི་ཚང་མ་ཤོག་གུ་རྫོགས་རེད་དེ། རྣམ་པ་ཚོ་གཟིགས་དང་། དེ་བོད་ཡིག་རྐྱང་རྐྱང་བྲིས་འདུག་བ་དེ། དེ་འདུག་བ། འདུག་བ། ཚང་མ་ནོར་བྱས་བྱས་བྲིས་བྱས། ཨ་ནི་ང་རང་ཚོ་གི་ཅིག་མཚན་ཉིད་པ་གི་འགྲོ་སྟངས་ཅིག་ཡོད་རེད། ཆོས་ཅན་བཙུགས། བསྒྲུབ་བྱ་ཆོས་བཙུགས། ཨ་ནི་རྟགས་ཡང་དག་བཀོད་ཡ་ཅིག་ཡོད་རེད། འདི་ནང་བཞིན་ཅིག་བཀོད་ཀྱི་བཀོད་ཀྱི་བཀོད་ཀྱི་བྲིས་ཀྱི་བྲིས་ཀྱི་སུབ་ཀྱི་སུབ་ཀྱི། ད་ཤོག་གུ་འདི་རྫོགས་ནས་དང་པོ་དེབ་གསར་པ་ཞིག་ཉོས་ཡིན་ཏེ། དེབ་གསར་པ་འདི་ནང་ལ་ཨ་ནི་ཤོག་གྲངས་དང་པོ་འདི་རེད། ཤོག་གྲངས་གཉིས་པ་འདི་རེད། ད་གསུམ་པ་འདི་ད་གཞི་ནས་འགོ་བཙུགས་དགོས་རེད་བ། ངས་ནམ་རྒྱུན་ནས་བཤད་བསྡད་ཡ་འདི་མ་བཤད་སྔོན་ལ་དཔྱད་པ་བྱས་བྱས་ཨ་ནི་ཡི་གེ་ནས་བྲིས་ཤེས་ཀྱི་ཡོད། བོད་ཡིག་ད་བོང་གུ་མེད། ཡིན་ན་ཡང་དེང་དུས་ཀྱི་སློབ་སྦྱོང་འདི་ཨ་ནི་ཏོག་ཙམ་མའི་ནས་པོ་ཡོད་རེད་བ། ཡིན་ན་སྤྱིར་བཏང་ནས་ང་ཚོ་གི་བོད་ཀྱི་བོད་ཡིག་དང་ སྐད་དང་ཡི་གེ་ལབ་ཡས་ཞིག་འདུག་བ། དེ་ཏོག་ཙམ་བཤད། ད་ཧ་ལས་པོ་ཚད་མཐོ་པོ་དེ་མེད་དེ་ཡིན་ན་ཡང་ཚད་དམའ་པོ་ཡང་མེད་ཟེར་ཞུ་ཡ་ཡིན་རེད་བ། དེ་ཡིན་དུས་སྒང་ལ་ནང་ཁུལ་ན་མེ་མདའ་རྒྱག་གི་མེད། སོ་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 དཔྱད་པ་བྱས་ནས་གཞི་ཅིག་བཞག་ཆོས་ཅན་ཅིག་བཙུགས་བྱས། ཨ་ནི་བསྒྲུབ་བྱ་ཆོས་ཅན་བཙུགས་བྱས། རྟགས་ཡང་དག་ཅིག་རྒྱུ་མཚན་ཡང་དག་ཅིག་བཙུགས་བྱས། དེ་ལ་ཡ་དཔྱད་པ་བྱས་ནས་ནམ་རྒྱུན་ནས་ད་ག་རང་ཞུ་གི་ཡོད་རེད་བ། ནང་ཁུལ་ན་མེ་མདའ་རྒྱག་གི་མེད་རེད་བ། འོ་དེ་འདྲ་ཞིག་ཞུ་ཡ་ཡིན། ཨ་ནི་དེའི་བརྒྱུད་རིམ་ལ་བལྟས་ནས་ད་ད་ལན། ད་ཁ་མཆུ་ཨང་22པ་འདི་ད་ལྟ་ང་རང་ཚོ་གི་གངས་ཅན་སྐྱིད་གཤོངས་ན་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་གསུམ་གྱིས་ཨ་ནི་རྒྱུན་སྐྱོང་བྱེད་མ་ཐུབ་པའི་ཨ་ནི་ཐག་གཅོད་གནང་བ་དེ་ལ་གཞི་བཞག་ནས་སྐད་ཆ་ཞིག་ཞུ་གི་ཞུ་ཡ་ཡོད། ད་འདི་རྒྱུན་སྐྱོང་བྱེད་མ་ཐུབ་པའི་རྒྱུ་མཚན་དེ་ག་བ་ལ་ཐུག་གི་ཡོད་རེད་ཟེར་ན། གཞན་དག་ག་བ་ལ་ཐུག་གི་ཡོད་མ་རེད། ད་ལྟ་ལྡོག་གཏུག་གི་ལྡོག་གཏུག་ལྡོག་གཏུག་ལབ་ཀྱི་འདུག་བ། ལྡོག་གཏུག་ད་ངའི་སྐད་ཤིག་དེ་ཚིག་དེ་དག་གི་མི་འདུག་ལྡོག་གཏུག་ལ་ད་ད་ད་ན་ལྡོག་ག་ལྡོག་གོའུ་ཏ་ཞབས་ཀྱུ་གཏུག་ག་གཏུག་ཟེར་ཡ་དེ། ལ་ད་ད་ད་ན་ལྡོག་ག་ལྡོག་ཟེར་ཡ་དེ་ང་རང་ཚོ་ལྡོག་པ་ཆོས་ཅན་མེད་པ་ཆོས་ཅན་ཞེས་པ་ཆོས་ལྡོག་པ་དེ་མ་རེད། ལྡོག་པ་ཟེར་དེ་ག་ལ་ང་ལས་ལྡོག་པ་ང་མ་ཡིན་པ། བུམ་པ་ལས་ལྡོག་པ་བུམ་པ་མ་ཡིན་པ་ཟེར་གྱི་ར། བུམ་པ་མ་ཡིན་པ་དེ་བུམ་པ་ལས་ལྡོག་པ། ང་མ་ཡིན་པ་དེ་ང་ལས་ལྡོག་པ་ཟེར་ཡ་ད་འོ་དེ་ལྡོག་པ་དེ་རེད། ཨ་ནི་གཏུག་པ་དེ་གཏུག་པ་གཏུག་པ་རྩོད་པ་ཟེར་གྱི་འདུག་བ། རྩོད་པ་གཅིག་གཅིག་ལ་རྩོད་པ་གཅིག་གཅིག་ལ་གཏུག་པ་ཟེར་གྱི་འདུག་བ། ཕ་རོལ་པོ་དང་ཚུ་རོལ་པོ་གཏུག་པ་ཟེར་གྱི་འདུག་བ། ད་ངག་གི་སྒོ་ནས་གཏུག་པ། ཡོན་ཏན་གྱི་སྒོ་ནས་གཏུག་པ་ཟེར་ཅིག་མང་པོ་ཅིག་ཡོད་རེད་བ། འོ་དེ་འདྲ་ཞིག་གཏུག་པ་དེ་རེད། ཨ་ནི་ལྡོག་གཏུག་གི་ཁ་མཆུ་དེ་རེད། ད་གང་ལྟར། ད་ད་ལྟ་ཁ་མཆུ་ཨང་22པ་འདི་ཨ་ནི་ཟླ་བ་གཉིས་མ་ཟིན་ཅིག་ད་བལ་ཡུལ་ཆོས་འབྱོར་ཁུལ་གྱི་ཞུ་སྦྱོར་བ་བློ་བཟང་ཚེ་རིང་ལགས་རེད། དེ་ནས་ཨ་ནི་བལ་ཡུལ་ཆོས་འབྱོར་ཁུལ་གྱི་ཁྲིམས་རྩོད་པ་རྣམ་པ་ཚོ་རེད། ད་དཀའ་ལས་ཤེས་མ་ཤེས་བརྒྱབ། དཀའ་ལས་བརྒྱབ་བརྒྱབ། དཔང་རྟགས་ཕར་བལ་ཡུལ་ལ་འགྲོ། དཔང་རྟགས་ཡང་དག་པ་ཚང་མ་བཏོན། དཀའ་ལས་བརྒྱབ་ནས་དཔང་རྟགས་ཡང་དག་པ་ཚང་མ་འཁྱེར་ཡོང་བྱས། ད་དེ་ནས་ཁྲིམས་རྩོད་ཁང་ལ་རྩོད་བསྡད་པ་དེ་ཚང་མ་ཆུད་ཟོས་ལ་འགྲོ་བ་རེད། ད་རྒྱུན་སྐྱོང་བྱེད་མ་ཐུབ་པའི་ཨ་ནི་ཐག་གཅོད་གནང་བ་དེ་ལ་དོན་དག་དེ་ག་རེ་བྱེད་དགོས་རེད་ཟེར་ན། ད་ཁྲིམས་ཨང་22པ་དེ་ཆུད་ཟོས་སུ་འགྲོ་བ་རེད། དོན་དག་མེད་ཅིག་ཆགས་པ་རེད། ཆུ་ནང་ཏོག་རིལ་བཏང་བ་དང་གཅིག་པ་ཆགས་པ་རེད། འདི་ཡིན་དེ་དེ་ག་ཟེ་ཟླ་བ་གཉིས་མ་ཟིན་ཅིག་དཀའ་ལས་བརྒྱབ་པ་དེ་ད་ཆུ་ནང་ཏོག་རིལ་བཏང་བ་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། འདི་སྔོན་དུ་ངས་ཞུས་པ་ཡིན། བ་ཉལ་སྟངས་ལ་བལྟས་ན་བེའུ་ཡག་པོ་ཅིག་སྐྱེ་ས་མ་རེད་ཟེར་ཡ་དེ་ད་ཏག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 ་འགྲོ་གི་འདུག་ངས་དུས་རྒྱུན་དུ་ཞུ་གི་འདུག་ངས་ད་ག་ཟེ་བ་ག་ནང་ཁུལ་ནས་མེ་མདའ་གཞུས་ནས་ངས་བཤད་ཀྱི་མེད། སོ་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 དཔྱད་པ་བྱས། འདི་སློབ་སྦྱོང་དེ་ང་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་བཀའ་དྲིན་ལ་བརྟེན་ནས་སློབ་སྦྱོང་ཞིག་རག་བསྡད་ཡོད་རེད། འདི་བེད་སྤྱོད་བཏང་བྱས། སྨྱུ་གུ་ཡིན་ན་བེད་སྤྱོད་བཏང་། ཤོག་གུ་ཡིན་ན་བེད་སྤྱོད་བཏང་བྱས་ངས་བཏོན་སོང་བ་དེ། རེད་པ། ཟུར་ཟུར་མང་པོ་ཅིག་ཡོད་རེད། ད་འདི་ངས་དཔྱད་པ་བྱེད་བསྡད་ཡོད་རེད། ནང་ཁུལ་ན་མེ་མདའ་གཞུ་གི་མེད་ཟེར་ཡ་འདི་རེད། དེ་ཡིན་དུས་ག་ལ་ད་འགོག་རྐྱེན་བཟོ་མཁན་དེ་གཙོ་བོ་དེ་ད་ལྡོག་གཏུག་གི་ཨ་ནི་ཁ་མཆུ་དེ་ཆགས་དེ། ལྡོག་གཏུག་གི་ཁ་མཆུ་དེ་ག་ནས་ཡོང་པ་རེད་ཟེར་ན། ད་ང་རང་ཚོ་གི་རྣམ་པ་ཚོ་ཚང་མ་ལ་ཧ་གོ་དགོས་པ་རེད། ཨ་ནི་ང་རང་ཚོ་གི་ད་ད་ལྟ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྱི་བརྒྱུད་ནས་ཡོང་རྒྱུ་ཞིག་རེད་པ། ད་ཁ་སང་ངས་ཁྲིམས་རྩོད་པ་བྱམས་པ་དབང་ཕྱུག་ལགས་ཀྱིས་གསུང་དོན་ཅིག་ལ་ཁོང་ཐུགས་བློ་ཕམ་པོ་ཅིག་གནང་གི་འདུག་པ། འདི་ནང་ལ་ཡ་གསུང་དོན་ཅིག་ལ་ཡ་ཨ་ནི་འོས་བསྡུ་ལྷན་ཁང་གི་ལས་བྱེད་ཡིན་ཅིག་གསུང་གནང་གི་འདུག་པ། ད་ལས་བྱེད་ཀྱིས་གནང་པ་མ་རེད། དེ་ལས་བྱེད་ལ་ཡ་ལི་གལ་ནོ་ཊིས་ལབ་ཀྱི་འདུག་པ། ཁྲིམས་དོན་གྱི་ཨ་ནི་ཉེན་བརྡ་གི་ཡི་གེ་ཅིག་བཏང་ཡོད་གསུང་གནང་གི་འདུག་པ། དེ་ལས་བྱེད་ཀྱིས་གནང་པ་མ་རེད། ད་ང་རང་ཚོ་ང་མི་ཚེ་རི་ལ་སྐྱེལ་རེད། རི་དྭགས་ངོ་མ་ཤེས་མེད་ཟེར་བའི་དཔེ་ལྟར་ཞུས་པ་ནང་བཞིན། ད་ངས་མི་ཚེ་མང་པོ་ཅིག་ལས་ཀ་བྱས་ནས་གངས་ལྗོངས་སྐྱིད་གཤོངས་ནང་སྐྱེས་པ་རེད། ད་ཇི་མ་ཇི་བཞིན་ངས་ཞུ་མི་དགོས་པ་ཅིག་ཞུ་ཡ་ཡོད་ན་ངས་ཇི་མ་ཇི་བཞིན་ཞུ་ཡ་ཡོད་རེད་པ། ན་ཞུ་མི་དགོས་པ་བྱས། ད་དེ་འདྲ་ཡིན་དུས་ག་ལས་བྱེད་ཀྱིས་དེ་འདྲ་གནང་གི་མ་རེད། ད་ལྟ་ལས་བྱེད་འདྲ་པོ་བྱས་ན་དབུས་འོས་བསྡུ་ལས་ཁང་ནང་ལ་དྲུང་ཆེས་གཙོས་པའི་ལས་བྱེད་ག་ཚོད་ཡོད་ན་གསུམ་བཞི་ཅིག་ཡོད་ན། དེ་འདྲ་ཞིག་ཡོད་རེད། ད་ལས་བྱེད་གསར་པ་ཡིན་ན་ངས་མ་ཤེས། རྙིང་པ་ཡིན་ན་ཧ་ལས་པ། དངོས་གནས་ལྷག་བསམ་རྣམ་དག་ཧ་ལས་པ་ལས་བྱེད་དེ་འདྲ་ཡོད་རེད། འདི་ནང་ལ་དྲུང་ཆེ་མཆོག་ཡིན་ན་སྐུ་ངོ་དྲུང་ཆེ་མཆོག་ཡིན་ན་དངོས་གནས་དྲང་གནས་གནས་རིམ་ག་ལ་གང་འཚམ་ཞིག་འོག་ནས་དཀའ་ལས་བརྒྱབ་ལས་ཀ་བྱས་བྱས་བྱས་ད་ཨ་ནི་དྲུང་ཆེ་གི་འོས་བསྡུ་གི་དྲུང་ཆེ་གི་གནས་རིམ་ལ་ཡ་ཕྱག་ལས་གནང་བསྡད་པ་བློ་བཟང་ཆོས་གྲགས་ལགས་རེད་པ། ཁོ་རང་འདྲ་པོ་བྱས་ན་ཨ་ནི་ཡོན་ཏན་ཧ་ལས་པ་ཡོད་རྒྱུ་ཞིག་རེད། ཨ་ནི་ཕྱག་ལས་བསམ་པ་ལྷག་བསམ་རྣམ་དག་ཕྱག་ལས་གནང་བསྡད་མཁན་གང་ཟག་ཅིག་རེད། ཨ་ནི་ལྟ་ཚུལ་གཅིག་ལ་ཡ་ཡུ་ཉམ་ཆུང་ཆུང་ཡོད་རེད། སྐུ་ངོ་དྲུང་ཆེ་ཁོ་རང་འདྲ་པོ་བྱས་ན་ཡ་ཡུ་ཉམ་ཆུང་ཆུང་ཅིག་ཡོད་རེད། འདི་ཡིན་དུས་ག་ལ་ད་ང་རང་ཚོ་གི་འགྲོ་ལུགས་འགྲོ་སྟངས་དབུས་བོད་མིའི་སྒྲིག་འཛུགས་ལ་འགྲོ་ལུགས་འགྲོ་སྟངས་ལས་ཁུངས་ཁག་གི་འགྲོ་ལུགས་འགྲོ་སྟངས་བྱས་པ་ཡིན་ན་གཏོང་ལེན་འགན་འཛིན་ཟེར་གི་རེད། དབང་ལྡན་འགན་འཛིན་ཟེར་གི་རེད། གཏོང་ལེན་འགན་འཛིན་དེ་ཨ་ནི་དྲུང་ཆེ་ཆགས་ཀྱི་ཡོད་རེད། དབང་ལྡན་འགན་འཛིན་དེ་ཨ་ནི་བཀའ་བློན་ཡིན་ན་རེད། འགན་འཛིན་ཡིན་ན་རེད། ཚོགས་གཙོ་ཡིན་ན་རེད། འདི་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་ག་ལ་དབང་ཆ་ཆེ་ཆུང་ཅིག་ཡོད་རེད་བ། དེ་ཡིན་དུས་ག་ལ་ད་ང་རང་ཚོ་ཚང་མ་ལོ་ཧ་གོ་དགོས་པ་རེད། ད་དབུས་འོས་བསྡུ་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་མཆོག་འདྲ་པོ་ཅིག་ཡིན་ན་ཁོ་རང་གི་ཕྱག་ལས་གནང་སྟངས་དེ་ལ་བལྟས་པ་ཡིན་ན་ཁོ་རང་གང་ཟག་གང་འདྲ་ཅིག་ཡིན་པ་ང་རང་ཚོ་གི་ད་ཤེས་ཤེས་པ་རེད། རྟོགས་རྟོགས་པ་རེད། རྗེས་དཔག་གི་ཡིན་ན་རྟོགས་རྟོགས་པ་རེད། མངོན་སུམ་ཡིན་ན་རྟོགས་རྟོགས། མངོན་སུམ་གི་ཡིན་ན་རྟོགས་རྟོགས་པ་རེད། ད་དེ་ཡིན་དུས་ག་ལ་ཕྱག་ལས་གནང་སྟངས་དེ་ལ་བལྟས་ནས་ཨ་ནི་གང་ཟག་ཁོ་རང་ག་འདྲ་ཅིག་ཡོད་མེད་ང་ཚོ་ཧ་གོ་དགོས་པ་རེད། གང་ཟག་ཁོ་རང་འདྲ་པོ་ཅིག་ཡིན་ན་ད་ལྟ་འགྲོ་ལུགས་འགྲོ་སྟངས་འདྲ་པོ་ཅིག་དབུས་བོད་མིའི་སྒྲིག་འཛུགས་དང་འགྲོ་ལུགས་འགྲོ་སྟངས་ཁོ་རང་དབང་ལྡན་འགན་འཛིན་ཆགས་བསྡད་ཡོད་རེད། དབུས་ཨ་ནི་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་ཆགས་བསྡད་ཡོད་རེད། དེ་ཡིན་དུས་དབང་ལྡན་འགན་འཛིན། དྲུང་ཆེ་འདྲ་པོ་ཡིན་ན་གཏོང་ལེན་འགན་འཛིན་ཆགས་བསྡད་ཡོད་རེད། དབང་ཆེ་ཆུང་གི་ཁྱད་པར་འགྲོ་གི་རེད། ཧམ་པ་ཆེ་ཆུང་གི་ཁྱད་པར་འགྲོ་གི་རེད། ད་དེ་ཡིན་དུས་ག་ལ་རྣམ་པ་ཚོ་ཚང་མ་ལོག་གི་ངས་སྐད་ཆ་བཤད་དུས་ག་ལ་མེ་ལོང་ནང་གི་གཟུགས་བརྙན་འདྲ་པོ་ཤར་ཤར་ཡག་གི་རེ་བ་ཡོད། ངས་སྐད་ཆ་བཤད་དུས་ག་ལ་རེད་བ། དེ་ཡིན་དུས་ག་ལ་ད་དཔེར་ན་ད་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་གྱིས་ཁོ་རང་གི་དབང་ཆ་གི་བེད་སྤྱོད་བཏང་བྱས་ཏེ་འདིའི་འོག་ལ་ཡ་ད་དྲུང་ཆེ་གཙོས་པའི་ལས་བྱེད་འདི་ཚོ་ལ་ཡ་ཨ་ནི་ཡི་གེ་བྲིས་བཅུག་ཡ་གི་ཁྲིམས་ཞིབ་ཁང་ལ་ད་རྡོག་ཐུག་གི་ཁ་མཆུ་དེ་གཏུག་ཡ་གི་ཡི་གེ་བྲིས་བྱས་ཡ་ཁྲིམས་ཞིབ་ཁང་ལ་བཏང་དགོས་རེད་བ། ད་འདི་ན་ངས་པར་ལེན་བྱས་ནས་བཞག་ཡོད། ད་རེ་རེ་བཞིན་ཞུས་ན་དུས་ཚོད་འགྲོ་ས་རེད། དེ་ཡིན་དུས་ག་ལ། ད་ལས་བྱེད་རྣམ་པ་ཚོ་ལ་ཐུགས་ཁག་ཡོད་མ་རེད། གང་གི་འགན་འཛིན་ཁོ་རང་གིས་ག་རེ་གསུངས་པ་ནང་བཞིན་ལས་བྱེད་རྣམ་པ་ཚོ་གིས་གནང་དགོས་ཡ་དེ་གལ་ཆེན་པོ་རེད། ཁ་ཅིག་ཡང་དྲུང་ཆེ་འདི་ཚོ་དཔེ་ངར་མ་ཡོད་རེད་ད། དངོས་གནས་བཀའ་བློན་གྱིས་ག་རེ་གསུངས་པ་ནང་བཞིན་འགན་འཛིན་གྱིས་ག་རེ་གསུངས་པ་ནང་བཞིན་དེ་ག་རང་བྱེད་ཀྱི་མ་རེད། ཁྲིམས་དང་སྒྲིག་གཞི་ཏག་ཏག་བསྟུན་གྱི་འདུག་མི་འདུག་འདི་ཟེར་གྱི་རེད། བསྟུན་གྱི་མི་འདུག་ན་སོར་རྟོག་གང་བཀའ་བློན་གྱིས་ག་ཚོད་དབང་བཏང་ན་ཡིན་ན་རེད། འགན་འཛིན་གྱིས་ག་ཚོད་དབང་བཏང་ན་སོར་རྟོག་གང་བྱེད་ཀྱི་མ་རེད། དྲུང་ཆེ་ཁ་ཅིག་དཔེ་མཁྲེགས་པོ་ཡོད་རེད། དཔེ་ཅིག་ཆུང་ཆུང་ཞིག་བཞག་ན་སྔོན་མ་ང་བསྡད་པའི་སྐབས་དེ་ལ་དེ་སྐབས་དེ་ལ་ང་སྣུམ་འཁོར་དོ་དམ་པ་རེད། ང་རང་ཚོ་གི་དཔལ་འབྱོར་དྲུང་ཆེ་དེ་དུས་ག་ལ་དྲུང་འཕར་ཅིག་ཡོད་རེད། ད་དྲུང་ཆེ་གི་གནས་རིམ་ལ་ཡ་དྲུང་ཚབ་ཀྱི་གནས་རིམ་ལ་ཕྱག་ལས་གནང་བསྡད་པའི་སྐབས་ལ་འདི་སྐབས་དེ་ལ་བཀའ་ཤག་སྐབས་16པའི་སྲིད་སྐྱོང་བློ་སེང་གེ་ལགས་ཀྱིས་ཨ་ནི་བྱེ་བྲག་ལས་ཁུངས་ད་དྲ་བརྙན་ཚན་པ་ལ་ཡ་ཨ་ནི་མོ་ཊ་ཅིག་བཀའ་འཁྲོལ་གནང་བ་རེད། ལོགས་སུ་ཁོ་རང་ཚོ་ལ་མོ་ཊ་ཅིག་བཀའ་འཁྲོལ་གནང་བ་རེད། གནང་ཡོང་དུས་ག་ལ་སྲིད་སྐྱོང་གིས་བཀའ་འཁྲོལ་གནང་ཚར་བ་རེད་དེ། ད་དཔལ་འབྱོར་བཀའ་འཁྲོལ་ཞུ་ཡ་དེ་དཔལ་འབྱོར་ལས་ཁུངས་ཀྱི་ཐོག་ནས་བཀའ་འཁྲོལ་ཞུ་དགོས་ཡོད་ཙང་། ཨ་ནི་དཔལ་འབྱོར་དེ་དུས་ག་ལ་དྲུང་འཕར་དཔལ་འབྱོར་གྱི་དྲུང་ཚབ་ཨ་ནི་དེ་དུས་ག་ལ་ཁོང་གིས་བཀག་གནང་བ་རེད། འདི་ངས་གསལ་པོ་གསལ་རྐྱང་ཧ་གོ་ཡོད། གང་ཡིན་ཟེར་ན་ང་སྣུམ་འཁོར་དོ་དམ་པ་རེད། སྣུམ་འཁོར་གྱི་ཐོག་ལ་ང་འབྲེལ་བ་ཡོད་ཙང་ཨ་ནི་ག་དུས་ཡིན་ན་སུ་ཡིན་ན་དཔལ་འབྱོར་དྲུང་ཆེ་ཡིན་ན་རེད། སུ་ཡིན་ན་རེད། དྲུང་འཕར་ཡིན་ན་རེད། འབྲེལ་བ་ཡོད་ཆོག་བཞིན་དུ་ང་སྐད་བཏང་བྱས་འབྲེལ་བ་གནང་གི་རེད། བཀའ་འདྲི་གནང་གི་རེད། དེ་ཡིན་དུས་ག་ལ་ངས་ཐག་ཆོད་པོ་ཅིག་ངས་ཧ་གོ་གི་ཡོད། དེ་དུས་ག་སྲིད་སྐྱོང་བློ་སེང་གེ་ལགས་ཀྱིས་བཀའ་འཁྲོལ་གནང་བ་རེད་དེ། དཔལ་འབྱོར་དྲུང་ཚབ་ད་དེ་དུས་ག་ལ་དྲུང་ཆེ་ཚབ་དྲུང་ཚབ་དེ་གིས་ཨ་ནི་བཀག་གནང་བ་རེད། ད་མཚན་ཞུ་མ་དགོས་པ་བྱས། ཁོང་འདྲ་པོ་བྱས་ན་ཧ་ལས་པ་རྩིས་ལ་མཁས་པ་ཨ་ནི་ཁ་ས་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཁྲིམས་བཅའ་ཁྲིམས་ཟེར་གྱི་རེད་པ། དེ་ཧ་ལས་པ་ཁ་ས་མཁྱེན་མཁན་ཅིག་རེད། འདི་མཁྱེན་པའི་ཐོག་ནས་ཨ་ནི་སྲིད་སྐྱོང་གིས་བཀའ་འཁྲོལ་གནང་རེད་དེ་དཔལ་འབྱོར་དྲུང་ཆེས་བཀག་པ་རེད། ད་སྲིད་སྐྱོང་ཟེར་ན་མཐོ་པོ་རེད་བ། གནས་རིམ་འདྲ་པོ་ཅིག་ཡ་ཡུ་མཐོ་པོ་རེད་བ། ང་ཚོ་ན་ཡོད་ན་མེད་ན་སྲིད་སྐྱོང་མཐོ་ཤོས་རེད་བ། འདི་ཡིན་དུས་ག་ལ་ཆབ་སྲིད་ཀྱི་ཐོག་ནས་ཨ་ནི་འཛིན་སྐྱོང་གི་དྲུང་ཆེ་ཟེར་དེ་སྲིད་སྐྱོང་ལ་བལྟས་ན་ཆུང་ཆུང་རེད་བ། ཡིན་ན་དྲུང་ཆེས་བཀག་ཐུབ་ཀྱི་འདུག་བ། དྲུང་ཆེ་ངན་པ་ཡོད་ན་དེ་འདྲ་ཡོད་རེད། ད་ཁ་ཤས་ཡང་མི་ཉམ་ཆུང་བྱས་ད་སྒང་ལ་དེ་གའི་དབང་ལྡན་འགན་འཛིན་གྱིས་ཅིག་བཀའ་བཏང་ཡོད་དེ་ལགས་སོ་ད་ལགས་སོ་བྱས་ནས་དེ་འདྲ་ཅིག་ད་རྡོག་གཏུག་གི་ཨ་ནི་ཁྲིམས་ཅིག་ཨ་ནི་ཕར་བཏང་དགོས་ཁེལ་བ་རེད་བ། ད་མི་གཅིག་གི་བྱེད་སྟངས་ལ་བརྟེན་ནས་ད་ག་འདྲ་དབུས་ག་ས་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་ངའི་མིང་དེ་བྲིས་བཞག་ད། སྤྱི་ཁྱབ་འགན་འཛིན་ངའི་མིང་ནོར་འགྲོ་གི་འདུག་བློ་བཟང་ཡེ་ཤེས་ལགས་ཀྱིས། མི་གཅིག་གི་བྱེད་སྟངས་ལ་བརྟེན་ནས་དབུས་འོས་བསྡུ་ལྷན་ཁང་ཚང་མ་མཚན་ཤས་འགྲོ་གི་འདུག་བ། རེད་པ། མཚན་ཤས་འགྲོ་གི་འདུག་བ། ད་ཁྲིམས་རྩོད་པ་གིས་དགོངས་པ་བཞེས་ཡ་དེ་ཨ་ནི་འོས་བསྡུ་ལྷན་ཁང་གི་ལས་བྱེད་གསུངས་གནང་གི་འདུག་བ། ལས་བྱེད་གསུམ་གནང་དུས་སྐབས་ལ་ལས་བྱེད་འདི་ཚོ་ད་དུས་ནས་དུས་ཡུན་པོ་ཕྱག་ལས་གནང་བསྡད་པ་རེད་ཟེར་དུས་སྐབས་ལ་ལས་བྱེད་ལ་ཁོང་རྣམ་པ་ཚོ་དགོངས་པ་ལ་ད་ལས་བྱེད་ཀྱིས་ཨ་ནི་ཁོང་རྣམ་པ་ཚོ་ལ་ཡ་སྐྱོན་བརྗོད་ཆེན་པོ་བྱས་པ་ཞིག་དགོངས་པ་བཞེས་གནང་གི་འདུག་བ། འདི་ངས་ལས་བྱེད་ཀྱིས་གནང་པ་མ་རེད་ཟེར་ངས་མཐའ་གཅིག་ཏུ་ཞུ་ཐུབ་ཀྱི། ངས་དབུས་འོས་བསྡུ་ལྷན་ཁང་ནང་ལས་བྱེད་རྙིང་པ་བཞུགས་བསྡད་མཁན་ཡིན་ན་རེད། གསར་པ་ཡིན་ན་ངས་ཧ་མ་གོ། རྙིང་པ་ཡིན་ན་ངས་ག་ལ་གང་འཚམ་ཅིག་མགོ་ཚོས་ཀྱི་ཡོད། ད་ལྟ་སྐབས་སུ་བབས་པའི་དབུས་འོས་བསྡུ་གི་འགན་འཛིན་ཡིན་ན་ངས་ཧ་ལས་པ་མགོ་ཚོས་ཀྱི་ཡོད་རེད་བ། ཁོང་རྣམ་པ་ཚོ་གི་གནང་ཕྱོགས་མ་རེད། ད་འགན་འཛིན་དབང་ལྡན་འགན་འཛིན་དང་གཏོང་ལེན་འགན་འཛིན་ཟེར་གྱི་འདུག་བ། ད་དེ་ཡིན་དུས་སྐབས་འདི་འདྲས་ཀྱི་དབང་ཆ་ཁྱད་པར་འགྲོ་ནས་ཨ་ནི་དབང་ལྡན་འགན་འཛིན་ད་སྐབས་སུ་བབས་པའི་ཨ་ནི་དབུས་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་ཀྱིས་ཨ་ནི་བཀའ་བཏང་བྱས། ཨ་ནི་ལས་བྱེད་ལ་དྲུང་ཆེ་དང་ཁོང་ཚོ་ལ་བཀའ་བཏང་བྱས། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོ་ཁྲིམས་ཞིབ་ཁང་ལ་སྡུག་སྡུག་གི་ཁ་མཆུ་བཏང་པ་དེ་ཨ་ནི་དེ་འདྲས་ཅིག་ཆགས་བསྡད་པ་རེད། ལས་བྱེད་ངོས་ནས་བྱས་པ་ཅིག་མ་རེད། ངས་འདི་གསལ་པོ་གསལ་རྐྱང་གི་ཞུ་ཡ་གི་འདོད་པ་བྱུང་སོང་ར། ད་གང་ལྟར་ང་རང་ཚོ་གི་དབུས་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་ཀྱིས་ད་རྣམ་དཔྱོད་བེད་སྤྱོད་དང་ཀླད་པ་བེད་སྤྱོད་བཏང་བྱས། ཨ་ནི་ཁོ་རང་གིས་དངོས་སུ་མ་བྱས་པ་བྱས། དངོས་སུ་ཨ་ནི་ལས་བྱེད་བེད་སྤྱོད་བཏང་བྱས། ཨ་ནི་གདོང་ཐུག་གི་ཁ་མཆུ་དེ་འགོ་བཙུགས་ཡ་དེ་འདུག་སེ་བྱས་པ་རེད་ས། འདི་ངས་རྣམ་དཔྱོད་བེད་སྤྱོད་བཏང་བྱས་རིག་པས་དཔྱད་པ་བྱས་བྱས་འདི་བཤད་ཐུབ་ཀྱི་འདུག་རེད་བ། འདི་ལས་བྱེད་རྣམ་པ་ཚོ་གནང་གི་མ་རེད། དེ་འདྲའི་གི་གདོང་ཐུག་གི་དུས་ཚོད་ཁྲིམས་འདི་ལ་བརྟེན་ནས་ད་ལྟ་ཨ་ནི་ཁྲིམས་རྩོད་པ་རྣམ་པ་ཚོ་གི་ལས་བྱེད་འོས་བསྡུ་ལས་བྱེད་རྣམ་པ་ཚོ་ལ་ཡ་ཨ་ནི་ལི་གལ་ག་ས་འདི་ནོ་ཊིས་བཏང་ཡ་དང་། ཨ་ནི་དེ་བོད་སྐད་ནས་བརྗོད་པ་ཡིན་ན་ཨ་ནི་ཁྲིམས་མཐུན་གྱི་ཨ་ནི་ཉེན་བརྡ་ཕུལ་དགོས་ཡ་དང་། ཨ་ནི་རྒྱ་གར་ལ་ཁྲིམས་གཏུག་དགོས་ཡ་དང་། དེ་འདྲའི་ཅིག་མང་པོ་ཅིག་བརྒྱུད་རིམ་དེ་ག་ནས་བྱུང་བ་རེད་ཟེར་ན། ད་གདོང་ཐུག་གི་ཁྲིམས་འདི་ལ་བརྟེན་ནས་བྱུང་བ་རེད། འདི་ལ་ད་བརྟེན་ནས་ཨ་ནི་དེ་འདྲའི་ཅིག་བྱུང་དུས་ཀ་འདི་གདོང་ཐུག་གི་ཁྲིམས་འདི་ལ་བརྟེན་ནས་ཨ་ནི་ཁྲིམས་ཨང་22པ་འདི་ཨ་ནི་ག་ས་ཆེས་མཐོ་ཁྲིམས་ཞིབ་ཁང་རྣམ་པ་གསུམ་གྱིས་ཨ་ནི་རྒྱུན་སྐྱོང་བྱེད་མ་ཐུབ་པའི་ཐག་གཅོད་གནང་དགོས་ཡ་དེ་རྒྱུ་འདི་ལ་བརྟེན་ནས་བྱུང་བ་རེད། ད་གང་ལྟར་མ་ལྟར་ན་ཀྱང་ངས་དཔེ་བཞག་པ་ཡིན་ན། ད་ངས་རྡོག་རྡོག་དེ་དཔེ་བཞག་པ་ཡིན་ན། ང་རང་གི་བརྙན་ཡ་དེ་རྡོག་རྡོག་དཔེ་བཞག་པ་ཡིན་ན། ད་ང་རང་ཚོ་རྒྱ་གར་གྱི་ལྷ་སྒྲུང་ཡོད་བ། ལྷ་སྒྲུང་། ལྷ་སྒྲུང་མང་པོ་ཅིག་ཡོད་བ། དྷུ་རན་དྷར་ཟེར་ག་ས་གཅིག་གི་ལྷ་སྒྲུང་ཅིག་ཡོད་བ། འདི་ནང་ལ་ཡ་དཀྲུག་ཤིང་བརྒྱབ་བྱས་སྤུན་ཀྱག་དང་ཁྱོ་ག་སྐྱེ་དམན་ནང་དུ་ལ་དང་ལྷ་ལྷ་གཅིག་གཅིག་ལ་དཀྲུག་ཤིང་བརྒྱབ་བྱས་འཁྲུག་པ་རྒྱག་ཡ་དང་འཛིང་ཡ་དང་དེ་འདྲས་ཀྱི་སྒྲུང་ཅིག་ཡོད་རེད། དེ་འདྲས་ཀྱི་སྒྲུང་དེ་ད་རྣམ་པ་ཚོ་མཁྱེན་གྱི་ཡོད་ན་རྒྱ་གར་གྱི་ལྷ་སྒྲུང་རེད། འདི་ནང་ཡ་དཀྲུག་ཤིང་རྒྱག་མཁན་གཙོ་བོ་དེ་མ་མ་ཤེ་རི་ཟེར་མཁན་ཅིག་ཡོད་རེད། ད་རྣམ་པ་ཚོ་ཚང་མ་ལ་མཁྱེན་གྱི་རེད། མ་མ་ཤེ་རི། རེད་བ། ད་དཔེ་བཞག་པ་ན་ད་ལྟ་གི་མ་མ་ཤེ་རི་འདྲ་པོ་འདི། འདི་འདྲ་པོ་འདི་མ་མ་ཤེ་རི་འདི་ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་མཆོག་ཆགས་བསྡད་ཡོད་རེད། ཁོང་གི་བྱེད་སྟངས་ལ་བརྟེན་ནས་ད་ལྟ་དཔེ་འཁྲུག་བསྡད་ཡོད་རེད་ད། མི་གཅིག་གི་བྱེད་སྟངས་ལ་བརྟེན་ནས། ཡིན་ན་ཡང་འདི་སྔོན་ལ་ངས་སྔོན་དུ་མང་པོ་ཞིག་ཞུས་ཡོད། ཁོ་རང་ཚོ་ལ་ཡང་སློབ་སྟོན་གནང་མཁན་ཆབ་སྲིད་པ་ནག་པོ་ཅིག་མི་སྣ་ནག་པོ་ཅིག་འདུག་ཟེར་ཡ་དེ་ངས་འདི་སྔོན་ལ་ངས་མང་པོ་ཅིག་ཞུས་སོང་བ། ང་ད་ལྟ་ད་ག་རང་འཁོར་གི་འདུག་ང་རང་གིས་དཔྱད་པ་བྱས་པའི་བརྒྱུད་རིམ་ལ་བརྟེན་ནས་འདི་ཡི་སློབ་སྟོན་པ་ཆབ་སྲིད་མི་སྣ་ནག་པོ་དེ་ནང་ལ་ཡ་ང་གཉིས་མཐོང་གི་འདུག་གཉིས། གཅིག་མི་སྐྱ་གཅིག་ཆ་གཅིག་ལུས་ལ་སངས་རྒྱས་ན་བཟའ་གྱོན་མཁན་ཞིག་མཐོང་གི་འདུག་རེད་བ། འདི་ན་ཤུགས་ཆེ་ཡ་འདི་ངས་ག་བ་ལ་འགྲོ་གི་འདུག་ཟེར་ན་མི་སྐྱ་དེ་ལ་འགྲོ་གི་འདུག་རེད་བ། འདི་གཉིས་ཀ་ཁོང་རྣམ་པ་གཉིས་ཀ་སྔོན་མ་ང་རང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་པ་ཟུར་པ་ཅིག་ཆགས་བསྡད་ཡོད་རེད། ང་འདི་མཐོང་གི་འདུག་ཡིན་ན་ངས་འདི་རེད་ཟེར་ངས་ཞུ་ཐུབ་ཀྱི་མི་འདུག་ར། གང་ཡིན་ཟེར་ན་ང་ལ་དཔང་རྟགས་ཡོད་མ་རེད། ང་རང་གིས་རིག་པས་དཔྱད་པ་བྱས་ནས། རིག་པས་དཔྱད་པ་བྱས། རྣམ་དཔྱོད་བེད་སྤྱོད་བཏང་བྱས་རིག་པས་དཔྱད་པ་བྱས་ནས། འདི་གི་རྒྱབ་ལོགས་ལ་སློབ་སྟོན་པ་ཆབ་སྲིད་པ་མི་སྣ་ནག་པོ་ཅིག་ངའི་མཐོང་ཚུལ་ལ་གཉིས་མཐོང་གི་འདུག་ངས་ཞུས་སོང་བ། ངས་གཉིས་མཐོང་གི་འདུག་རེད་བ། འདི་གཉིས་ནང་ལ་དབྱེ་བ་ཕྱེ་བ་ཡིན་ན། ཨ་ནི་ཧ་ལམ་མི་སྐྱ་འདི་སྒང་ལ་ཤུགས་ཆེན་པོ་འགྲོ་གི་འདུག་ཡིན་ན་ཡང་ངས་འདི་རེད་འདི་མ་རེད་ཟེར་ངས་ཞུ་གི་ཡོད་མ་རེད། ག་ཟེར་ན་དཔང་རྟགས་སྟོན་དགོས་རེད་བ། ང་རང་གི་རྣམ་དཔྱོད་བེད་སྤྱོད་བཏང་པ་ན་རིག་པ་བེད་སྤྱོད་བཏང་པ་དེ་འདྲས་ཅིག་མཐོང་གི་འདུག་དེ་ཚོ་གི་རྒྱབ་ལོགས་ལ། ད་དབུས་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་མཆོག་དང་། ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་གསུམ་དང་། ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་ད་རྣམ་པ་ཚོ་མཁྱེན་གྱི་རེད་བ། ཆོས་བརྒྱུད་སྤྱི་འཐུས་ཁག་དང་དེ་ཚོ་གི་ད་རྒྱུན་མ་མཐུད་པ་ནང་བཞིན་ཅིག་ཨ་ནི་ འདི་ལས་ཀའི་གི་ཆབ་སྲིད་པ་སློབ་སྟོན་པ་དེ་ངས་རྒྱབ་ལོགས་ལ་མི་གཉིས་མཐོང་པ་འདི་གཅིག་ལུས་ལ་སངས་རྒྱས་ན་བཟའ་གྱོན་གྱི་རེད། གཅིག་ལུས་ལ་སངས་རྒྱས་ན་བཟའ་མ་གྱོན་པ་ཅིག་རེད། ཡིན་ན་ཡང་གཉིས་ཀ་ཆབ་སྲིད་པ་གི་མི་སྣ་ཟུར་པ་ཅིག་ཆགས་བསྡད་ཡོད་རེད། ང་རང་གི་དཀྱིལ་ལོགས་བཅར་ཡོང་དུས་ག་ལ་ལུས་ལ་སངས་རྒྱས་ཀྱི་ན་བཟའ་མ་གྱོན་པ་དེ་ཏོག་ཙམ་མཐོ་བ་ཞིག་སླེབས་ཀྱི་འདུག་འོ་དེ་འདྲ་ཞུ་ཡ་ཡིན་རེད་པ། དེ་ཡིན་དུས་ག་ལ་ད་རྒྱུ་རྐྱེན་གཙོ་བོ་དེ་ང་རང་ཚོ་གི་ད་ལྟ་སྐབས་སུ་བབས་པའི་རྒྱུ་རྐྱེན་གཙོ་བོ་དེ་ད་དཀྲུག་ཤིང་བཏང་མཁན་མ་མ་ཤི་རི་དེ་ད། ད་ང་རང་ཚོ་ངས་སྐད་ཆ་དྲང་པོ་དྲང་བཞག་ཞུ་དགོས་རེད་བ། མ་མ་ཤི་རི་དེ་སྔོན་དུ་ཞུས་སོང་བ། ད་དཀྲུག་ཤིང་བཏང་མཁན་མ་མ་ཤི་རི་འདྲ་པོ་དེ་ཨ་ནི། དབུས་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་ཨ་ནི་བློ་བཟང་ཡེ་ཤེས་ལགས་ཆགས་བསྡད་ཡོད་རེད། འདི་ཧ་ལས་པ་ད་ག་རང་ཆགས་བསྡད་ཡོད། ག་ཚོད་ཀྱི་རྣམ་དཔྱོད་བེད་སྤྱོད་བཏང་པ་ཡིན་ན་ད་ག་རང་ཆགས་བསྡད་ཡོད་རེད། ཨ་ནི་རྡོག་ཐུག་གི་ཁ་མཆུ་དེ་ཡོང་དགོས་པའི་རྒྱུ་མཚན་དེ་ག་བ་ལ་ཐུག་གི་འདུག་ཟེར་ན། ད་ང་རང་ཚོ་ཁ་མཆུ་ཨང་22ཅིག་ཡོད་རེད་པ། 22པ་དེ་ན་ཞུ་སྦྱོར་བ་དང་རྩོད་ལེན་པ་ཟེར་གཉིས་བཞག་དགོས་རེད། རྩོད་ལེན་པ་དེ་དབུས་འོས་བསྡུ་ལྷན་ཁང་གི་ད་སྤྱི་ཁྱབ་འགན་འཛིན་ཆགས་དགོས་རེད་པ། འོས་བསྡུ་ལྷན་ཁང་ཆགས་ཀྱི་ཡོད་མ་རེད། ད་དངོས་གནས་དྲང་འདི་ནོར་གྱི་ཡོད་རེད། ཁྲིམས་གཏུག་དེ་ག་གཙོ་བོ་བྱེད་མཁན་དེ་ཨ་ནི་ད་ལྟ་སྐབས་སུ་བབས་པའི་དབུས་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་ཆགས་ཀྱི་ཡོད་རེད་བ། ཁོ་རང་ལ་ཁྲིམས་གཏུག་དགོས་རེད་མ་རེད། འོས་བསྡུ་ལྷན་ཁང་ལ་ཁྲིམས་གཏུག་པའི་ལྷན་ཁང་ཟེར་ན་ཁོ་རང་དང་གཙོས་པའི་འདི་ན་ཡ་དྲུང་ཆེ་དང་དྲུང་པ་དང་ད་དེ་ནི་མ་ལས་བྱེད་ད་ཞེ་དྲག་ཡོད་མ་རེད། གསུམ་བཞི་བཞི་ཡོད་ན། དེ་འདྲས་ཅིག་ཡོད་ཀྱི་རེད། རེད་པ། ད་ཁོང་ཚོ་ཚང་མ་ལ་ཡར་ལ་སྤྲད་བསྡད་ན་ཆོག་མི་འདུག་པ། དེ་གཙོ་བོ་དེ་བྱེད་མཁན་དེ་ཨ་ནི་ད་ལྟ་སྐབས་སུ་བབས་པའི་དབུས་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་རེད། ཁོང་ལ་ཡང་ཁྲིམས་གཏུག་དགོས་རེད་པ། ཁོང་ལ་ཁྲིམས་གཏུག་བྱས། ཁོང་ལ་ཁྲིམས་གཏུག་པ་ཡིན་ན་ཁོ་རང་གི་བེད་སྤྱོད་དེ་ལྷན་ཁང་བེད་སྤྱོད་བཏང་ལས་བྱེད་བེད་སྤྱོད་བཏང་དགོས་རེད། དེ་རེད། ད་མ་མ་ཤི་རི་ལབ་དགོས་དེ་རེད། དེ་ད་ལྟ་གི་ཨ་ནི་ཁ་མཆུ་ཨང་22པ་འདི་ཨ་ནི་ཞུ་སྦྱོར་བ་བལ་ཡུལ་གྱི་ཆོས་འབྱུང་ཁུལ་གྱི་བྱས། ཨ་ནི་རྩོད་ལེན་པ་འདི་དབུས་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་བྱས། ཨ་ནི་ད་དེ་གཉིས་ཀྱི་རྩོད་ལེན་ཅིག་ཡོད་རེད་པ། བརྗོད་གཞི་ཅིག་ཡོད་རེད་པ། བརྗོད་གཞི་དེ་ག་རེ་ཟེར་ན། བལ་ཡུལ་ནང་ལ་ཡ་ཨ་ནི་དགོན་པ་དྲུག་དང་ཨ་ནི་བལ་ཡུལ་མི་སྣ་མི་ཁ་ཤས་མི་མང་ལ་ཡ་ཆོས་འབྱུང་ཁུལ་གྱི་མི་མང་ལ་ཡ་ཨ་ནི་དངོས་གཞི་གི་འོས་ཐོབ་ཐང་དེ་འཕྲོག་པ་དེ་ཨ་ནི་འཕྲོག་པ་ཟེར་དགོས་རེད། འོས་གཞི་གི་དངོས་གཞི་གི་འོས་བླུག་མ་བཅུག་པ་ཟེར་དགོས་རེད། འདི་བརྗོད་གཞི་ཆགས་བསྡད་ཡོད་རེད་པ། འདི་བརྗོད་གཞི་གཙོ་བོ་འདི་ཆགས་བསྡད་ཡོད་རེད། འདི་ལ་ཡ་ཨ་ནི་ག་ས་གཏུག་གི་ཡོད་རེད་པ། ད་འདི་གཉིས་གཏུག་གི་ཡོད་རེད་པ། ཁྲིམས་བཟོ་ཁང་ན་ཁྲིམས་ཞིབ་ཁང་ན་འདི་གཏུག་གི་ཡོད་རེད་པ། འདི་གཏུག་དུས་སྒང་ལ་ད་བལ་ཡུལ་གྱི་ཆོས་འབྱུང་ཁུལ་གྱི་ཨ་ནི་པོ་ཡིན་ཊི་ཟེར་དགོས་རེད་པ། བརྒྱ་ཆ་ཟེར་དགོས་རེད། འདི་མཐོ་པོ་ཅིག་ཡར་སླེབས། ང་རང་ཚོ་གི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གི་རྩོད་ལེན་པ་གི་ཨ་ནི་འདི་མ་ག་ས་རྩོད་པ་འདི་ནུས་པ་འདི་རྦད་མ་ཉུང་ཉུང་བྱས། ད་འདུག་སེ་དབྱེ་བ་བཅད་པ་ཡིན་ན་ཨ་ནི་བལ་ཡུལ་གྱི་ཆོས་འབྱུང་ཁུལ་གྱི་ཨ་ནི་ཁྲིམས་རྩོད་པ་འདི་ཐོབ་ཡ་ཉག་གཅིག་ཨ་ནི་དབུས་བོད་མི་ག་རྩོད་ལེན་པ་འདི་ཤོར་ཡ་ཉག་གཅིག་དེ་འདྲའི་ཅིག་མཐོང་བྱས་དེ་མཐོང་ཡ་ཡིན་པ་རེད། ག་རེ་ཟེར་ན་ཁྲིམས་ཨང་22པ་དེ་འགོ་བཙུགས་ནས་ཨ་ནི་ཉི་མ་ག་ས་ཟླ་བ་2་མ་ཟིན་ཅིག་འགྲོ་གི་ཡོད་རེད་པ། ད་དེ་གསལ་པོ་གསལ་ཆ་མཐོང་ཡ་ཡིན་པ་རེད། ད་མཐོང་ཡ་དེ་སུ་གིས་མཐོང་གི་ཡོད་རེད། གོ་ཡ་དེ་ཧ་གོ་ཡ་དེ་སུ་གིས་ཧ་གོ་གི་ཡོད་རེད། འདི་ཧ་གོ་གི་རེད་ད། ད་འདི་ངེས་པ་བརྟན་པོ་རྙེད་བྱས། རེད་པ། ཁྲིམས་ཞིབ་པ་རྣམ་པ་གསུམ་ཡིན་ན་རེད། དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་ཡིན་ན་རེད། ད་འདི་ངས་དོན་དག་འདི་ཤུགས་ཆེན་པོ་མཐོང་བྱས། ད་བལ་ཡུལ་གྱི་ཆོས་འབྱུང་ཁུལ་གྱི་ཁྲིམས་འདི་ཐོབ་ཡག་གི་བརྒྱ་ཆ་100་ག་ཡོད་པ་དང་། ཨ་ནི་རྩོད་ལེན་པ་དབུས་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་འདི་ཤོར་ཡག་གི་ཉག་གཅིག་ཡིན་པ་འདི་མཐོང་ནས། དོན་དག་འདི་མཐོང་ནས་ཨ་ནི་འདི་བར་དེ་ལ་ཨ་ནི་གནོད་སྐྱེལ་མཁན་བར་ཆད་བྱེད་མཁན་ཨ་ནི་ལྡོག་གཏུག་གི་ཁྲིམས་འདི་སླེབས་པ་རེད། ད་འཆར་གཞི་ངན་པ་རེད། ངས་ད་གིན་སྔོན་དུ་ཞུས་སོང་བ། སློབ་སྟོན་པ་ཟེར་དགོས་རེད། ལམ་སྟོན་པ་ཟེར་དགོས་རེད། དེ་འདྲས་ཅིག་ཁོ་རང་ཚོ་གི་རྒྱབ་ལོགས་ལ་ཨ་ནི་ཆབ་སྲིད་པ་མི་ངན་པ་ཅིག་ཡོད་པ་དེ་ཨ་ནི་གསལ་པོ་རེད། རེད་པ། དེ་འདྲས་ཞིག་ངས་ལབ་སོང་བ། འདི་གསལ་པོ་གསལ་རྐྱང་རེད། ད་འདི་རེད། ད་གཙོ་བོ་དེ་ད་ལྟ་མོ་ར་ཟེར་དང་མོ་ར་འདྲ་པོ་དེ་ཨ་ནི་ལས་ཀ་བྱེད་མཁན་གཙོ་བོ་དེ་ཨ་ནི་དབུས་འོས་བསྡུ་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་ཁོ་རང་རེད་ཆགས་བསྡད་ཡོད་རེད། མ་མ་ཤི་རི་ཁོ་རང་རང་ཆགས་བསྡད་ཡོད་རེད། རེད་པ། ཁོ་རང་གིས་བྱས་ནས་ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ཡ་འཁྲུག་བསྡད་པ་དེ་ད་ལྟ་སྐབས་18པའི་སྤྱི་འཐུས་རྣམ་པ་ཚོ། ད་སྤྱི་འཐུས་45ང་རང་འདྲ་པོ་ཅིག་ཡིན་ན་སྤྱི་འཐུས་45ནང་ན་ལྔ་དེ་ང་ཕར་ཕུད་རེད་བ། ཕྱི་རྒྱལ་ཡུལ་གྲུ་ཁག་རེད། ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་རྣམ་པ་ཚོ་ད་དངོས་གནས་དྲང་གནས་ང་རང་ཚོ་གི་མདོ་དབུས་ཁམས་གསུམ་གྱི་དངོས་གནས་དྲང་གནས་ཕྱི་རྒྱལ་ནང་བཞུགས་མཁན་མི་ཚང་མ་གི་ཨ་ནི་འདོད་པ་དང་མཐུན་པ་གི་འོས་བླུགས་ཅིག་ཡར་སླེབས་ཆོག་ཅིག་རེད། ཕྱི་རྒྱལ་གྱི་ཡུལ་གྲུ་གི་སྤྱི་འཐུས་ལྔ་དེ། ད་ཚུར་ཕྱོགས་ངོས་ལ་སྤྱི་འཐུས་40དེ་རེད། མདོ་སྟོད་ཀྱི་སྤྱི་འཐུས་10། མདོ་སྨད་ཀྱི་སྤྱི་འཐུས་10། ཨ་ནི་དབུས་གཙང་གི་སྤྱི་འཐུས་10། ཆོས་བརྒྱུད་ཀྱི་སྤྱི་འཐུས་10། 40དེ་རེད། དེ་40དེ་ཡར་སླེབས་ལ་རྒྱ་གར་གཅིག་པུ་གི་རྒྱ་གར་ནང་གནས་བསྡད་པའི་བོད་མི་གཅིག་པུ་གི་འོས་བླུག་ཡག་གི་ཐོབ་ཐང་ཡོད་མ་རེད། བལ་ཡུལ་ནང་ལ་བཞུགས་པའི་ཨ་ནི་བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་གི་འོས་བླུགས་ནས་ཡར་སླེབས་དགོས་རེད་མ་གཏོགས་པས། ཡང་ན་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་ཡིན་ན་རེད། ཨ་ནི་ཆེས་མཐོ་ཁྲིམས་ཞིབ་ཁང་ཡིན་ན་རེད། སུ་ཡིན་ན་རེད། རྣམ་པ་ཚོ་གི་བལ་ཡུལ་ནང་བཞུགས་མཁན་ཨ་ནི་མདོ་དབུས་ཁམས་གསུམ་གྱི་བོད་རིགས་བོད་པ་འདི་ཚོ་གི་བོད་པ་འདི་ཚོ་ཨ་ནི་བོད་པ་མ་ཡིན་པ་དཔང་རྟགས་སྟོན་ཡ་ཡོད་ན། རེད་པ། རེད་པ། དེ་འདྲས་ཅིག་སྟོན་ཡ་ཡིན་ན་ཨ་ནི་ཁོ་རང་ཚོ་བོད་པ་མ་རེད། འོས་བླུག་ཡ་ཐོབ་ཐང་ཡོད་མ་རེད། དེ་འགྲིག་གི་ཡོད་རེད། དེ་འདྲས་མ་རེད་པ། བལ་ཡུལ་ནང་ལ་བཞུགས་མཁན་ཨ་ནི་ང་རང་ཚོ་གི་བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་རྣམ་པ་ཚོ་དང་དགེ་འདུན་པ་རྣམ་པ་ཚོ་དང་བཙུན་མ་རྣམ་པ་ཚོ་དང་ད་དེ་ཚང་མ་ལོག་གི་དེབ་ལྗང་ཁུ་ཡོད་རྒྱུ་རེད་པ། འོས་ཐོབ་ཐང་ཡོད་རེད་པ། དམངས་གཙོ་ཐོབ་ཐང་ཚང་མ་ལ་ཡོད་རེད་པ། ཡིན་ན་ཡང་ཁོང་ཚོ་ལ་དངོས་གཞི་གི་སྔོན་འགྲོ་གི་འོས་བླུག་ཡ་རག་ཡོད་དེ་དངོས་གཞི་གི་འོས་གང་ཅིག་འཕྲོག་རེད། ག་ཅིག་བཅོམ་རེད། འདི་བཅོམ་པའི་བརྒྱུད་རིམ་ལ་བརྟེན་ནས་ད་ལྟ་སྤྱི་འཐུས་40དེ་ཡ་གི་སྒང་ལ་སླེབས་བསྡད་ཡོད་ར། འདི་ན་ངས་ག་རེན་ཊི་སྤྲད་དགོས་ར། ཁ་ཅིག་སླེབས་མ་རེད། ཆོས་བརྒྱུད་སྤྱི་འཐུས་ནང་ལ་ངས་ཉུང་མཐའ་ལ་གསུམ་ཙམ་སླེབས་མ་རེད། རེད་པ། དབུས་གཙང་མདོ་སྟོད་མདོ་སྨད་ངས་ཞུ་ཐུབ་ཀྱི་མི་འདུག་དབུས་གཙང་སྤྱི་འཐུས་ནང་གཅིག་གཉིས་ཙམ་ཡར་སླེབས་མ་རེད། རེད་པ། འདི་ངས་མཐའ་གཅིག་ཏུ་ཞུ་ཐུབ་ཀྱི་རེད། རེད་པ། ཡིན་ན་ཡང་ད་ལྟ་བོད་མི་མང་གི་སྤྱི་འཐུས་45ནང་ལ་ལྔ་ཕར་བཞག་ནས་40དེ་སྤྱི་འཐུས་ཡང་དག་པ་ཆགས་ཡོད་མ་རེད། དེ་མཐའ་གཅིག་ཏུ་སྤྱི་འཐུས་ཡང་དག་པ་ཆགས་ཡོད་མ་རེད། འདི་རྣམ་པ་ཚོ་གི་ག་འདྲས་ཅིག་གི་རྣམ་དཔྱོད་བེད་སྤྱོད་བཏང་། རིག་པ་བེད་སྤྱོད་བཏང་། ཨ་ནི་བཏགས་དོན་བཙལ་བ་ཡིན་ན། རྙེད་དེ་སྤྱི་འཐུས་40དེ་སྤྱི་འཐུས་དྲང་བདེན་ཅིག་མ་ཡིན་པ་ཅིག་རྙེད་ཀྱི་རེད། དེ་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་གསུམ་ཡིན་ན་མཁྱེན་གྱི་ཡོད་རེད། དེ་ཇི་མ་ཇི་བཞིན་མཁྱེན་གྱི་ཡོད་རེད། རེད་པ། དབུས་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་དང་གཙོས་པའི་ད་དྲུང་ཆེ་ཡིན་ན་རེད། ལས་བྱེད་ཡིན་ན་རེད། ཚང་མ་གིས་མཁྱེན་གྱི་ཡོད་རེད། མདོར་ན། དབུས་བོད་མིའི་སྒྲིག་འཛུགས་ནང་ལ་བཞུགས་པའི་དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་དང་། ཨ་ནི་ལས་ཁུངས་ཁག་གི་དྲུང་ཆེ་རྣམ་པ་དང་ལས་བྱེད་རྣམ་པ་དང་། ཨ་ནི་བོད་མི་མང་གི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཙོས་པའི་སྤྱི་འཐུས་ཚང་མ་45ཚང་མ་དང་། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་གསུམ་དང་གཙོས་པའི་ལས་བྱེད་རྣམ་པ་ཚང་མ་ལོག་གིས་མཁྱེན་གྱི་ཡོད་རེད། ཡིན་ན་ཡང་སྡིག་པ་མིག་བཙུམ་འདྲ་པོ་ཞུ་བསྡད་ཀྱི་ཡོད་རེད། ང་འདྲ་པོ་ཅན་སྡིག་པ་མིག་བཙུམ་ཞུ་བསྡད་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེའི་བཀའ་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེས་བཀའ་ག་རེ་གསུངས་གནང་ཡོད་ཟེར། རང་གི་སྐྱོན་དེ་རང་གིས་སྟོན་དགོས་རེད། བསྟོད་ར་བཏང་མ་བསྟོད་ར་མི་གཞན་དག་གིས་བཏང་གི་རེད། བསྟོད་ར་མི་གཞན་དག་གིས་བཏང་གི་རེད། བསྟོད་ར་མི་གཞན་དག་གིས་བཏང་བཅུག་རང་སོ་སོ་གི་མི་རིགས་ལ་རང་སོ་སོ་གི་སྐྱོན་ཡོད་པ་དེ་སྐྱོན་སྟོན་དགོས་རེད་གསུངས་གནང་ཡོད་རེད། འདི་རེད། ད་ངས་སྐྱོན་མཐོང་བ་རེད། ངས་ད་ག་སེ་བོད་ནང་ཁུལ་ལ་མེ་མདའ་རྒྱག་གི་མེད་ཟེར་ངས་སྔོན་དུ་ཞུས་སོང་བ་དེ། དེབ་དང་དེ་ཚོ་མང་པོ་ཞིག་འཕྲོ་བརླག་བཏང་ཡོད་དེ། སྨྱུ་གུ་དང་དེབ་དང་དེ། ངས་དེ་ཚང་མ་བེད་སྤྱོད་བཏང་བྱས་བྲིས་བྱས་བསུབ་བྱས་བྲིས་བྱས་བསུབ་བྱས་བྲིས་བྱས་བསུབ་བྱས་དེ་འདྲའི་བྱས་དཔྱད་པ་བྱས་པའི་བརྒྱུད་རིམ་ལ་བརྟེན་ནས་རྒྱུ་འབྲས་ག་རེ་ཐོན་གྱི་འདུག་འདི་ཤེས་དགོས་རེད། བ། ད་ད་ལྟ་ངས་དངོས་སུ་ཞུ་ཡ་དེ་ཁྲིམས་ཨང་22པ་དེ་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་གསུམ་གྱིས་མཇུག་སྐྱོང་བྱེད་མ་ཐུབ་པའི་ཨ་ནི་ཐག་གཅོད་གནང་ཡ་དེ་རྒྱུ་གཙོ་བོ་དེ་ཨ་ནི་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་ཀྱི་བྱས་རྗེས་ལ་བརྟེན་ནས་ཡོང་བ་རེད། འདི་ཡིན་དུས་སྐབས་ད་ལྟ་དཀྲུག་ཤིང་རྒྱག་མཁན་རྒྱ་གར་གྱི་ལྷ་སྒྲུང་ནང་ལ་ཡ་དཀྲུག་ཤིང་རྒྱག་མཁན་མ་མ་ཤི་རི་ལབ་མཁན་ཅིག་འདི་ད་ལྟ་སྐབས་སུ་བབས་པའི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་རེད། ད་འདི་ངས་དཔྱད་པ་བྱས་ནས་བརྙས་བཅོས་ཅིག་རེད། འོ་འདི་ཞུ་གི་ཡོད་ད། རེད་བ། ད་འདི་ཡིན་མིན་ངས་ཅིག་དཔང་རྟགས་ཤིག་སྟོན་དགོས། འདི་སྔོན་ལ་རྣམ་པ་ཚོ་ཚང་མ་ལོག་གི་ཧ་གོ་གི་རེད། རེད་བ། ཧ་གོ་གི་རེད། མཁྱེན་གསལ་རེད། འདི་ད་ག་དུས་བྱུང་བ་རེད་ཟེར་ན། འདི་སྐབས་16པའི་ད་འདི་ག་ཚོད། སྐབས་17པའི་སྤྱི་འཐུས་གྲོས་ཚོགས་ནང་རེད་རེད་བ། སྤྱི་འཐུས་གྲོས་ཚོགས་ནང་ལ་ཨ་ནི། སྤྱི་འཐུས་གྲོས་ཚོགས་ནང་རེད། སྤྱི་འཐུས་གྲོས་ཚོགས་ནང་ལ། སྤྱི་འཐུས་གྲོས་ཚོགས་ནང་ལ་རེད་བ། འདི་རེད་ག་ས། སྐབས་17པའི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་དུས་མཐའ་མ་དེ་ལ་ཡ་ཨ་ནི་འདི་གི་ཚོགས་གཙོ་གི་བཀའ་སློབ་ཅིག་རེད། འདི་རྣམ་པ་ཚོ་གསན་གཟིགས་གནང་རོགས་གནང་རེད་བ། ཟེར་ནས་ཕར་མངགས་ཡོད། ཡིན་ནའི་ད་ལྟ་ས་གནས་ཁ་ཤས་ནས་སླེབས་མ་སོང་ཟེར་ཏེ། དེ། ད་ངས་རྣམ་པ་ཚོ་གསན་ཨ། གྲོས་ཚོགས་མ་ཚོགས་སྔོན་དེ་ལ་འོས་བསྡུ་འགན་འཛིན་དང་འགན་འཛིན། དེ་ཞུ་ཨ། ཡ། གྲོས་ཚོགས་མ་ཚོགས་སྔོན་དེ་ལ་འོས་བསྡུ་འགན་འཛིན་དང་འགན་འཛིན་ལས་འཕར་གཉིས་ཚོགས་གཙོ་ས་གཅིག་ཡོང་དགོས་ཀྱི་འདུག་ཟེར་ནས་ཕེབས་སོང་། ཁོ་དེ་དུས་བལ་ཡུལ་གྱི་གནས་སྟངས་ཀྱི་ཐོག་ལ་ནི་ཁོ་ཚོ་ཞིབ་འཇུག་བྱེད་ཀྱི་ཡོད། ད་འོས་ཤོག་ཚང་མ་ཚོ་འོས་བསྡུ་ལས་ཁུངས་ནས་བཏང་ཤོག་ཟེར་ནས་ཕར་མངགས་ཡོད། ཡིན་ནའི་ད་ལྟ་ས་གནས་ཁ་ཤས་ནས་སླེབས་མ་སོང་ཟེར་ནས་དེ་གསུངས་སོང་། དེ་འདི་ཁོ་ཚོ་ཞིབ་འཇུག་ཅིག་འགྲོ་བཞིན་པ་ཡིན་ཟེར་ནས་དེ་གསུངས་སོང་། འོ་རྣམ་པ་གཅིག་ཚོགས་གཙོ་ཆེད་མངགས་ཀྱི་འོས་བསྡུ་འགན་འཛིན་དང་འགན་འཛིན་ལས་འཕར་གཉིས་དེ་ཆེད་མངགས་གསུང་མཁན་ཕེབས་ཏེ་འོ་འདི་རྣམ་པ་ཚོ་ཤེས་རྟོགས་འགྲོ་བའི་ཆེད་དུ་ཞུ་ཡ་ཡིན། དེ། གསན་གསན། གྲོས་ཚོགས་མ། གསན་གསན། འདི་ངས་བཟོ་བཅོས་མ་རེད། འདི་བི་ཌི་ཡོ་ཁོ་རང་ཡོད་རེད་པ། ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཊི་བི་ནང་གཟིགས་ན་ཨ་ནི་ད་ལྟ་ག་ས་སྐབས་17པའི་གྲོས་ཚོགས་མཐའ་མའི་ཉིན་མོ་དེ་ལ་ཡ་ཨ་ནི་ད་གྲོས་ཚོགས་ནང་ལ་ཡ་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཁག་ཅིག་དང་མདོ་སྟོད་སྤྱི་འཐུས་ཁག་ཅིག་གིས་ད་བལ་ཡུལ་ནང་གི་ཨ་ནི་འོས་དེ་བླུག་མ་དགོས་པ་བྱུང་ན། བླུག་མ་དགོས་པ་བྱུང་ན་ཡག་པོ་ཡོད་རེད་ཟེར་ཡ་དེ་ཨ་ནི་ལས་རིམ་རྣམ་གཞག་དེ་ག་རེ་རེད། ད་དེ་འདྲ་ཅིག་གྲོས་འཆར་མང་པོ་ཅིག་སླེབས་པ་རེད། རེད་པ། འོ་དེའི་བརྒྱུད་རིམ་ལ་བརྟེན་ནས་ཨ་ནི་དེ་འདྲ་ཅིག་བྱུང་བ་རེད། ད་འདི་སྐོར་ལ་ཞུ་ཡ་དེ་ད་ངས་སྐབས་སུ་བབས་པའི་ངས་ཞུ་ཡ་དེ་ད་ལྟ་དབུས་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས། དབུས་འོས་བསྡུའི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས། ད་ང་རང་ཚོ་གི་རྒྱ་གར་གྱི་ལྷ་སྒྲུང་ནང་ལ་ཡ་དཀྲུག་ཤིང་བཏང་མཁན་ཨ་ནི་ཡོད་ན་མེད་ན་མ་མ་ཤི་རིགས་འདྲ་བོ་ཅིག་དཔེ་བཞག་དགོས་ཡ་རྒྱུ་མཚན་འདི་རེད། མི་གཅིག་ལ་བརྟེན་ནས་དེ་འདྲས་ཅིག་འཁྲུག་བསྡད་ཡོད་རེད། འདི་ག་རེ་རེད་ཞུས་པ་ཡིན་ན་འདི་སྔོན་དུ་ཞུས་སོང་བ། ད་དེ་སྐབས་དེ་ལ་ཨ་ནི་སྐབས་18པའི་སྤྱི་འཐུས་ཀྱི་ཨ་ནི་སྔོན་འགྲོ་ཚར་རེད། དངོས་གཞི་གི་བརྒྱུད་རིམ་དེ་འགྲོ་བསྡད་ཡོད་རེད། ཨ་ནི་དེ་སྐབས་ཀྱི་ཚོགས་གཙོ་བསོད་ནམས་བསྟན་འཕེལ་ཁོ་རང་འདྲ་པོ་བྱས་ན་དངོས་གཞི་གི་འོས་མི་ཅིག་ཆགས་བསྡད་ཡོད་རེད། ཕར་ཕྱོགས་ངོས་དེ་དབུས་འོས་བསྡུ་གི་སྤྱི་ཁྱབ་འགན་འཛིན་ཆགས་བསྡད་ཡོད་རེད། འགན་འཛིན་དང་ལས་འཕར་གཉིས་ཆགས་བསྡད་ཡོད་རེད། ཁོ་རང་གཉིས་ཚུར་ཚོགས་གཙོ་རྩ་ལ་བཅར་དགོས་ཡ་གི་བཅར་ནས་ཚོགས་གཙོ་མཉམ་དུ་བགྲོ་གླེང་བྱེད་དགོས་ཡ་རྒྱུ་མཚན་ག་པར་ཐུག་དགོས་རེད། ངས་འདི་སྔོན་ལ་མང་པོ་ཞིག་ཞུས་པ་ཡིན། འདི་དབུས་འོས་བསྡུ་གི་སྒྲིག་གཞི་དང་ཏག་ཏག་མཐུན་གྱི་ཡོད་ན་མེད་ན་ཟེར་ཞིག་ངས་ཞུས་པ་ཡིན། ད་ལྟ་སྐབས་སུ་བབས་པའི་སྐབས་18པའི་སྤྱི་འཐུས་གསར་པ་མང་པོ་ཅིག་ཕེབས་བསྡད་ཡོད་རེད། རྣམ་པ་ཚོ་གིས་དགོངས་པ་བཞེས་དགོས། ད་འདི་ངེས་པར་དུ་དགོངས་པ་བཞེས་དགོས་རེད། འདི་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་དང་ལས་འཕར་གཉིས། འདི་སྐབས་ཀྱི་དངོས་གཞི་གི་འོས་གཞི་འགྲོ་བསྡད་པའི་སྐབས་དེ་ལ་སྤྱི་འཐུས་ལྷན་ཚོགས་ནང་འདི་འདྲའི་སྐད་ཆ་བྱུང་ཡོད་འདུག་ཁོ་རང་ཚོ་གསུམ་ཚུར་ཨ་ནི་སྤྱི་འཐུས་ཀྱི་ཚོགས་གཙོ་བསོད་ནམས་བསྟན་འཕེལ་རྩ་ལ་བཅར་ནས་བགྲོ་གླེང་གནང་དགོས་ཡ་རྒྱུ་མཚན་ག་རེ། འདི་བགྲོ་གླེང་གནང་ན་འགྲིག་གི་ཡོད་རེད་པས། དངོས་གཞི་གི་འོས་འདི་འགྲོ་བསྡད་ཡོད་རེད་པ། བསོད་ནམས་བསྟན་འཕེལ་ཁོ་རང་འདྲ་པོ་བྱས་ན་དངོས་གཞི་གི་འོས་མི་ཅིག་ཆགས་བསྡད་ཡོད་རེད་པ། རྙིང་མ་པ་ཡི་དངོས་གཞི་གི་འོས་མི་ཅིག་ཆགས་བསྡད་ཡོད་རེད་པ། ཏག་ཏག་འགྲིག་གི་ཡོད་རེད་པས། དབུས་འོས་བསྡུ་གི་སྒྲིག་གཞི་དང་ཏག་ཏག་མཐུན་གྱི་ཡོད་རེད་པས། ད་འདི་ལ་བཅར་དགོས་པའི་རྒྱུ་མཚན་ག་རེ་རེད་པ། དགོས་པ་ག་རེ། ལས་འཆར་ག་རེ། འཆར་སྣང་ག་རེ། ཀུན་སློང་ག་རེ། ད་ངས་འདི་བསམ་བཏང་པ་ཡིན་ན་ད་རྣམ་པ་ཚོ་དགོངས་པ་བཞེས་དང་། ངས་སྐད་བཤད་ཀྱི་བཤད་ཀྱི་ལ་རྣམ་པ་ཚོ་དགོངས་པ་བཞེས་དང་། འཆར་སྣང་ཡག་པོ་ཡོད་མ་རེད། འཆར་སྣང་ངན་པ་རེད། ཀུན་སློང་ངན་པ་རེད། རེད་པ། དགོངས་པ་ངན་པ་རེད། ལས་དོན་ངན་པ་ཅིག་རེད། རེད་པ། དེ་འདྲའི་གི་བརྒྱུད་རིམ་ལ་བརྟེན་ད་ལྟ་འཁྲུག་བསྡད་པ་འདི་འདི་རེད་ད། འདི་རེད། དངོས་གནས་བྱས་ན་ཁོ་རང་གི་བློ་བཟང་ཡེ་ཤེས་ལགས་འདྲ་པོ་ཡིན་ན། བློ་བཟང་ཡེ་ཤེས་ལགས་འདྲ་པོ་ཡིན་ན་ཁོ་རང་དབུས་འོས་བསྡུ་གི་སྤྱི་ཁྱབ་འགན་འཛིན་ཅིག་ཆགས་བསྡད་ཡོད་རེད་པ། ཁོ་རང་གི་ས་ལ་ཁོ་རང་བསྡད་དགོས་རེད་པ། དེ་སྐབས་ལ་དངོས་གཞི་གི་འོས་ཀྱི་ལས་རིམ་དེ་འགྲོ་བསྡད་ཡོད་རེད་པ། ཨ་ནི་ངས་ཞུས་སོང་སྔོན། སྤྱི་འཐུས་ཚོགས་གཙོ་བསོད་ནམས་བསྟན་འཕེལ་ཁོ་རང་འདྲ་པོ་ཅིག་ཡིན་ན། རྙིང་མ་པ་ཡི་དངོས་གཞི་གི་འོས་མི་ཅིག་ན་སླེབས་བསྡད་རྒྱུ་མི་ཅིག་རེད་པ། འོས་མི་ཅིག་ཆགས་བསྡད་ཡོད་རེད་པ། ཨ་ནི་དེ་སྐབས་དེ་ལ་ཨ་ནི་དབུས་འོས་བསྡུ་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་མཆོག་དང་ཨ་ནི་འོས་བསྡུ་ལས་འཕར་གཉིས་ཚུར་བཅར་དགོས་པའི་རྒྱུ་མཚན་ག་རེ། ཚུར་བཅར་ནས་ཨ་ནི་གྲོས་བསྡུར་བྱེད་དགོས་པའི་རྒྱུ་མཚན་ག་རེ། གྲོས་བསྡུར་བྱེད་ཆོག་གི་ཡོད་རེད་པས། དེ་དུས་སྐབས་ལ་དངོས་གཞི་གི་འོས་ ལས་རིམ་དེ་འགྲོ་བསྡད་ཡོད་རེད་བ། ཨ་ནི་དབུས་འོས་བསྡུ་གི་སྒྲིག་ག་ས་ཁྲིམས་དང་ཏག་ཏག་མཐུན་བསྡད་ཡོད་རེད་པས། ངས་འདི་སྔོན་ལ་སྐད་ཆ་མང་པོ་ཞིག་བཤད་ཡོད་པ་ཡིན། རྣམ་པ་ཚོ་གསན་གཟིགས་ཡག་པོ་གནང་རོགས། ཀླད་པ་དཀྲུག་རོགས་བྱེད་རོགས་པ། དམིགས་སུ་བཀར་ནས་ད་ལྟ་ཨ་ནི་སྤྱི་འཐུས་གསར་པ་རྣམ་པ་ཚོ་ངེས་པར་དུ་འདི་གསན་རོགས་གནང་རོགས་པ། ངས་ཁ་སང་འདི་སྔོན་ལ་མང་པོ་ཞིག་ཞུས་པ་ཡིན། ད་ལྟ་ད་ཞུ་དགོས་ཡ་དེ་རྒྱུ་མཚན་དེ་གང་ཡིན་ཟེར་ན། ངས་མ་མ་ཤི་རེད་ལབ་སོང་བ། མ་མ་ཤི་རེད་ཡིན་དགོས་པའི་རྒྱུ་མཚན་འདི་རེད། དངོས་གནས་བྱས་ན་ཁོ་རང་འོས་བསྡུ་གི་སྤྱི་ཁྱབ་འགན་འཛིན་རེད། ཁོ་རང་རང་ས་ལ་བསྡད་བྱས། སྤྱི་འཐུས་ལྷན་ཚོགས་ནང་ལ་མི་45རེད། འདོད་པ་མ་མཐུན་པ་ཡོང་གི་རེད། དགོངས་པ་མ་མཐུན་པ་ཡོང་གི་རེད། བགྲོ་གླེང་གཅིག་གཅིག་གཅིག་ཡོང་གི་རེད། བསམ་འཆར་འདྲ་མི་འདྲ་ཡོང་གི་རེད། ཁོས་བཤད་ཆོག་རེད། བཤད་ཡ་ཆེད་དུ་ཡ་གི་སྤྱི་འཐུས་གྲོས་ཚོགས་ཚོགས་ཀྱི་ཡོད་རེད། སྤྱི་འཐུས་ནང་ཡར་ལངས་ཀྱི་ཡོད་རེད། སྤྱི་འཐུས་ནང་ལངས་པ་མ་ཚད་སྤྱི་འཐུས་གྲོས་ཚོགས་ནང་བཤད་ཀྱི་ཡོད་རེད། བཤད་པ་ཚང་མ་གཅིག་པ་ཆགས་ཀྱི་མ་རེད། དོན་དག་གཅིག་པ་ཆགས་ཀྱི་མ་རེད། འདོད་པ་མ་མཐུན་པ་ཆགས་ཀྱི་རེད་བ། གང་ཡོང་སྲིད་ཀྱི་རེད་བ། དགག་པ་རྒྱག་མཁན་ཡོང་སྲིད་ཀྱི་རེད། བསྔགས་བརྗོད་བྱེད་མཁན་ཡོང་སྲིད་ཀྱི་རེད། དེ་ཡོང་། སྤྱི་འཐུས་ལྷན་ཚོགས་ནང་བགྲོ་གླེང་འགྲོ་ས་རེད་བ། དེ་དང་དུ་བླངས་བྱས་ཨ་ནི་ཚུར་བཅར་དགོས་པའི་རྒྱུ་མཚན་དེ་ག་རེ་ག་བ་ལ་ཐུག་དགོས་པ་རེད་ད། འདི་ཁོ་རང་དབུས་འོས་བསྡུ་གི་སྤྱི་ཁྱབ་འགན་འཛིན་ཆགས་བསྡད་ཡོད་རེད་བ། དེ་འདྲའི་གི་གནས་རིམ་མཐོ་པོ་ཅིག་ཆགས་བསྡད་ཡོད་རེད། ཁོ་ཚུར་བཅར་དགོས་ཡ་ཅིག་ག་འདྲས་ཅིག་ཆགས་དགོས་རེད། བསམ་བློ་ག་རེ་ཡོད་རེད། ཀུན་སློང་ག་རེ་ཡོད་རེད། འདི་དྲི་བ་ཆགས་བསྡད་ཡོད་རེད། རེད་བ། ངས་འདི་སྔོན་ལ་སྐད་མང་པོ་ཅིག་རྒྱག་ཡིན། ད་ལྟ་ཡང་རྒྱག་གི་ཡོད། ད་མི་རྣམ་པ་ཚོ་གསན་གཟིགས་གནང་བྱས་དངོས་གནས་བརྒྱུད་སྐུར་གནང་རོགས་གནང་། འདི་ད་ལྟ་སྐབས་སུ་བབས་པའི་ད་ལྟ་འཁྲུག་བསྡད་ཡ་འདི། ཆེས་མཐོའི་ཁྲིམས་ཞིབ་ཁང་ནང་ད་ཁྲིམས་ཨང་22པ་འདི་ད་ཟླ་བ་གཉིས་མ་ཟིན་ཅིག་དཀའ་ལས་རྒྱབ་རྒྱབ། ཁྲིམས་རྩོད་པ་རྣམ་པ་ཚོ་གི་བལ་ཡུལ་ལ་ཕེབས། དཔང་རྟགས་ཡང་དག་པ་ཚང་མ་འཁྱེར། ད་དོན་དག་དེ་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་གྱི་དོན་དག་དེ་རྟོགས་ཚར་རེད། ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་གསུམ་ཡང་རྟོགས་ཚར་རེད། ངས་རྒྱུ་མ་འདྲེས་ཟེར་ཡ་དེ་རྒྱུ་མཚན་དེ་རེད། རེད་བ། རྒྱུ་མཚན་དེ་རེད། རྒྱུ་མ་འདྲེས་འདུག་ལབ་ཡ་དེ་རེད། དོན་དག་ཚང་མ་རྟོགས་ཚར་རེད། བལ་ཡུལ་ཁ་མཆུ་ཨང་22ནང་ལ་བལ་ཡུལ་ཆོས་ཕྱོགས་སྐོར་གྱི་ཁ་མཆུ་དེ་ཐོབ་ཡ་ལ་100%། ཨ་ནི་ཞུ་ག་ས་རྩོད་ལེན་པ་གི་ད་ལྟ་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་བློ་བཟང་ག་ས་ཁོ་རང་གི་འདི་རྩོད་ལེན་པ་དང་ཁྲིམས་རྩོད་པ་རྣམ་པ་ཚོ་གི་ཤོར་ཡ་100%། དེ་འདྲའི་ཅིག་ངེས་པ་མཐོང་བྱས་ངས་སྔོན་དུ་ཞུས་སོང་བ། ཨ་ནི་ལྡོག་གཏུག་གི་ཁ་མཆུ་དེ་རིག་པ་བེད་སྤྱོད་བཏང་བྱས་བར་ཆད་བྱེད་ཡ་ཆེད་དུ། ཁ་སང་ངས་ཉི་མ་གཉིས་གསུམ་སྔོན་ལ་ཞུ་ཡ་དེ་འདི་རེད། ལྡོག་གཏུག་གི་ཁ་མཆུ་དེ་ཨང་22པ་དེ་ལམ་ལོག་པ་ལ་ཁྲིད་ཡ་དང་འདི་ལ་བར་ཆད་བྱེད་ཡ་དང་རྣམ་པར་གཡེང་ཡ་གི་བཏང་པ་རེད་ད་ཟེར་ཏག་ཏག་ཆགས་སོང་བ་ད། ད་ང་རང་ཚོ་གི་ཁ་མཆུ་ཨང་22པ་དེ་དཀའ་ལས་རྒྱབ་རྒྱབ་ཟླ་བ་གཉིས་མ་ཟིན་ཅིག་དཔང་རྟགས་ཡང་དག་པ་ཚང་མ་བཏོན་བཏོན་ད་རྒྱལ་ཁ་ཐོབ་འགྲོ་བྱེད་དུས་ག་ལ་ད་ཆེས་མཐོའི་ཁྲིམས་ཞིབ་ཁང་རྣམ་པ་གསུམ་གྱིས་ད་ཨ་ནི་ག་རེ་གསུངས་སོང་། ཨ་ནི་ཁ་མཆུ་ཨང་22པ་དེ་ལ་ཡ་རྒྱུན་སྐྱོང་ཨ་ནི་བྱེད་ཐུབ་ཀྱི་མི་འདུག་ཟེར་འདི་ཐག་གཅོད་གནང་འདུག་བ། རྒྱུན་སྐྱོང་བྱེད་ཐུབ་ཀྱི་མེད་པའི་ཐག་གཅོད་དེ་ག་རེ་ཟེར་ན། ད་ཐག་གཅོད་བྱེད་ཐུབ་ཀྱི་མི་འདུག་ཟེར་གྱི་ཡོད་རེད། སུ་ཐོབ་སོང་སུ་ཤོར་སོང་ལ་ཐག་གཅོད་བྱེད་ཐུབ་ཀྱི་མི་འདུག་ཟེར་གྱི་ཡོད་རེད། བྱེད་ཡག་གི་འདི་མི་འདུག་ཟེར་གྱི་ཡོད་རེད། ད་དོན་དག་འདི་ག་རེ་ལབ་དགོས་རེད་ཟེར་ན། ད་ཁྲིམས་ཨང་22པ་དེ་རྩིས་མེད་དུ་འགྲོ་ཚར་རེད། རྩིས་མེད་དུ་བཏང་ཚར་རེད། འདི་རེད། ད་མ་མ་ཤི་རི་སུ་རེད། ད་རྣམ་པ་ཚོ་ལ་ངས་མ་མ་ཤི་རི་ད་ཅི་དབུས་སྤྱི་ཁྱབ་འགན་འཛིན་དབུས་འོས་བསྡུ་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས། བློ་བཟང་ཡེ་ཤེས་ལགས་རེད་བ། བློ་བཟང་ཡེ་ཤེས་ལགས་རེད་ལབ་སོང་བ་ངས། ད་རེད་འདུག་མི་འདུག་རེད་བ། ངས་ད་ག་ས་ན་གུ་ན་ངས་སྔོན་དུ་ཞུས་སོང་། ན་གུ་ན་མེ་མདའ་བརྒྱབ་པ་ངས་དུས་ནམ་ཡང་ཞུ་གི་མ་རེད། རྒྱལ་བ་རིན་པོ་ཆེ་བཀའ་དེ་ངས་འདི་ལུང་ལ་བཞག་བྱས། རེད་བ། འདི་རྒྱུ་མཚན་ལ་བཞག་བྱས། འདི་ལུང་ལ་བཞག་བྱས་ངས་དུས་རྒྱུན་དུ་རྣམ་དཔྱོད་བེད་སྤྱོད་བཏང་དཔྱད་པ་བྱས་ནས་ངས་སྐད་བཤད་ཀྱི་ཡོད་རེད། རེད་བ། ད་ལྟ་གི་དུས་ཚོད་འདི་ལ་ད་ལྟ་སྤྱི་ཚོགས་ནང་ག་ཚོད་འཁྲུག་བསྡད་ཡོད་རེད། ཚོགས་པ་ནང་ལ་ལྟ་དང་། མི་སྒེར་ཐུག་སོང་ན་ལྟ་དང་། ད་དབུས་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བརླག་སོང་ཟེར་གྱི་འདུག་བ། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡིད་ཆེས་བརླག་སོང་ཟེར་གྱི་འདུག་བ། ད་གལ་སྲིད་ང་ལ་ཅིག་སྐྱོན་དང་ཆག་སྒོ་འཕྲད་པ་ནི་ང་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་གཏུག་ག་འགྲོ་གི་མེད་ཟེར་གྱི་འདུག་བ། ཡིད་ཆེས་བརླག་སོང་ཟེར་གྱི་འདུག་བ། རེད་བ། དེ་འདྲའི་གི་ད་སེམས་ཤུགས་མི་མང་སེམས་ཤུགས་ཆག་ཡ་དེ་ཁ་ཤས་ཀྱིས་དེབ་ཆུང་པེ་ཤ་སྤྲད་ཀྱི་མེད་ཟེར། ད་དེ་འདྲའི་གི་མི་མང་སེམས་ཤུགས་ཆག་ཡ་དང་མི་མང་ནང་ལོགས་ལ་དཀྲུག་ཤིང་ཐེབས་ཡ་དེ་རྒྱུ་རྐྱེན་དེ་ག་ནས་ཡོང་གི་རེད། མ་མ་ཤི་རི་སུ་རེད། ད་དེ་དཀྲུག་ཤིང་བཏང་མཁན་དེ་མ་མ་ཤི་རི་སུ་རེད། དཔྱད་པ་བྱེད་དང་། ང་རང་གིས་དཔྱད་པ་བྱས་པའི་བརྒྱུད་རིམ་ལ་བརྟེན་ནས་ད་མ་མ་ཤི་རི་འདི་ཨ་ནི་ད་ལྟ་དབུས་འོས་བསྡུ་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་རེད་ཤག་འདི་ངས་100%ཚིག་ཐག་མཐོ་པོ་བྱས་ནས་ཞུ་ཐུབ་ཀྱི་འདུག་རེད་བ། འདི་ཡིན་དུས་ག་ལ་ངས་ཞུ་གི་ཡོད། འདི་རྣམ་པ་ཚོ་གང་མང་མང་ཞིག་ཤེར་གནང་རོགས་གནང་། བརྒྱུད་སྐུར་གནང་རོགས་གནང་། བློ་བཟང་ཡེ་ཤེས་རྩ་ལ་སླེབས་ན་སླེབས། ཁྲིམས་ཞིབ་པ་ཆེ་བ་རྣམ་པ་གསུམ་རྩ་ལ་སླེབས་ན་སླེབས་རེད་བ། ང་མི་སྒེར་ལ་ག་ཡེ་སྐུ་ཅིག་སྐྲག་དགོས་ཞེད་དགོས་ག་ཡེ་སྐུ་ཅིག་མེད། གཙོ་བོ་དེ་ང་རང་ཚོ་བོད་སྤྱི་པ་ལ་ཕན་ཐོགས་དགོས་ཡ་ཅིག་རྒྱལ་བ་རིན་པོ་ཆེ་བཀའ་རེད་བ། ནོར་འཁྲུལ་དེ་སངས་དགོས་རེད། རེད་བ། ནོར་འཁྲུལ་སངས་ཡ་ལ་མི་དེ་ལ་ཡ་གཏིང་ནས་སེམས་བྱེད། མི་དེ་ལ་ཡ་བསམ་པ་ངན་པ་དང་བྱ་བ་ངན་པ་བྱེད་དགོས་བསམ་ཀུན་སློང་དེ་འཁྱེར་བྱས་དེ་འདྲས་བྱེད་རྒྱུ་ཡོད་མ་རེད། མི་དེ་ལ་ཡ་སྙིང་རྗེ་སྒོམ་བྱས་ཁོ་གི་བྱེད་སྟངས་དེ་ལ་སྐྱོན་བརྗོད་བྱས་པ་དེ་ལ་སྐྱོན་བརྗོད་བཙུགས་དགོས་རེད། བསྟོད་ར་བཏང་གི་མ་བསྟོད་ར་མི་གཞན་དག་གིས་བཏང་གི་རེད། རྒྱལ་བ་རིན་པོ་ཆེ་བཀའ་ཡོད་རེད་པ། འདི་རྒྱལ་བ་རིན་པོ་ཆེ་བཀའ་ཡོད་མ་རེད་པས་རྣམ་པ་ཚོ་གི། རེད་པ། འོ་དེ་འདྲས་ཞིག་ཞུ་ཡ་ཡིན་རེད་པ། དེ་རིང་ང་ཁ་སང་ཉི་མ་ཁ་ཤས་ཤིག་སྔོན་ལ་ཞུས་པ་ཡིན། ཏག་ཏག་འགྲོ་སོང་བ། ད་ང་རང་ཚོ་ཁ་མཆུ་ཨང་232པ་དེ་དཀའ་ལས་བརྒྱབ་ནས་རྒྱབ་སྒོ་ཕྱེ་ཡོད་མ་རེད་ད། ཆུ་ནང་དུག་རིགས་བཏང་པ་གཅིག་པ་རེད། འདི་སྔོན་ལ་ངས་ད་ཁ་མཆུ་ཨང་25པ་དེ་མར་ཕྱིར་འཐེན་རྒྱག་རོགས་བྱས། ཕྱིར་འཐེན་རྒྱག་རོགས་བྱས། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ལས་ཀ་གཅིག་ཡོད་རེད། ཨ་ནི་ག་ས་རྒྱལ་བ་རིན་པོ་ཆེ་ལ་མཚན་སྐོང་སྙན་ཞུ་ཕུལ་ཡ་རེད། ད་ག་རང་རེད། ངས་ཞུས་སོང་བ། ད་ཁྲིམས་ཞིབ་ཁང་གིས་དྲང་པོ་མ་བཤད་ན་སུ་ལ་ཞུ་དགོས་རེད། སྤྱི་འཐུས་ལྷན་ཚོགས་ལ་ཞུ་དགོས། སྤྱི་འཐུས་ལྷན་ཚོགས་ནས་ག་འདྲས་བྱས་ཡོད་པ་ང་ཚོ་ཚང་མ་ཧ་གོ་དགོས་པ་རེད། ད་ང་ཚོ་རྒྱལ་བ་རིན་པོ་ཆེ་ལ་མཚན་སྐོང་སྙན་ཞུ་ཕུལ་ཡ་མ་གཏོགས་ཡོད་མ་རེད། ངས་འདི་སྔོན་ལ་མང་པོ་ཅིག་འབོད་སྐུལ་ཞུས་ཡིན། གསན་གསན་གནང་མ་སོང་། ད་ག་པར་སླེབས་སོང་། ངས་སྔོན་དུ་ཞུས་སོང་། བ་ཉལ་སྟངས་དེ་ལ་ལྟ་ན་བེའུ་ཡག་པོ་ཅིག་སྐྱེ་ས་མ་རེད་ཟེར་ངས་ཞུས་སོང་བ། རྣམ་པ་ཚོ་གསན་གསན་གནང་མ་སོང་། ད་དུས་ཚོད་འཕྲོ་བརླག་རེད། ངས་ལབ་སོང་། Time loss, money loss, energy loss ལབ་སོང་བ། ད་ད་ག་རང་ཆགས་སོང་བ། རེད་བ། འོ་དེ་དེ་འདྲས་ཞིག་ཞུ་ག་བཅར་བ་ཡིན། དེ་ཡིན་དུས་ག་ལ་ད་ངས་དེ་རིང་ག་རེ་ཞུས་པ་དེ་རྣམ་པ་ཚོ་ཚང་མ་ལོ་ལ་དངོས་གནས་བོད་སྤྱི་པ་ལ་ཕན་ཡག་གི་ཆེད་དུ་ཞུས་པ་ཡིན། རྣམ་པ་ཚོ་གསན་གཟིགས་གནང་མཁན་རྣམ་པ་ཚོ་གང་མང་མང་ཞིག་བརྒྱུད་སྐུར་གནང་རོགས་ཞེས་རེད་བ། མི་མང་ལ་གོ་རྟོགས་འཕེལ་ཡག་ཆེད་དུ། འོ་དེ་འདྲས་ཞིག་ཞུ་ཡ་ཡིན། ད་ད་ག་རང་ཡིན། ད་གཞུག་མ་དུས་དང་སྐབས་བྱུང་སོང་ན་ཡང་རྒྱུ་དང་རྐྱེན་བྱུང་སོང་ན་ཡང་བསྐྱར་བཅར་ཆོག་པ་ཅིག་ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་། བོད་སྐྱོབ།